བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ད་རིང་གལ་ཆེན་པོ་ཞེ་པོ་ཅིག་ཡིན་གཅིག་མིན་གཅིག་ཞུ་རོགས་བྱས། གལ་ཆེན་པོ་ཞེ་པོ་ཡོད། འདི་ད་ག་ས་རྣམ་པ་ཚོའི་དུས་ཚོད་འཕྲོ་བརླག་བཏང་ཡ་དགའ་བོ་མེད་རོ། ང་རང་ཡིན་ནའི་དུས་ཚོད་འཕྲོ་བརླག་བཏང་གི་ཐུག་མི་འདུག་ད་ནང་འཁྲུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རོ། འཕྲིན་ལས་རྒྱལ་པོ་ལགས་བཀྲ་ཤིས་བདེ་ལེགས། How you doing? I'm fine, thank you. It's very སེམས་པ་སྐྱིད་པོ་མི་འདུག་སྐད་ཆ་དྲང་པོ་ཡིན་རོ། ཉི་མ་ཁ་ཤས་འགྲོ་སོང་། ཁྱེད་རང་ཚོ་ཡིན་ནའི་སྐྱིད་པོ་ཡོད་ས་མ་རེད། ཧ་གོ་འདུག་ཁྱེད་རང་ཚོ་སྐྱིད་པོ་ཡོད་མ་རེད། ངས་ཧ་གོ་ཡོད། རྒྱལ་བ་རིན་པོ་ཆེ་ཁོང་ལ་མིང་ཆད་དེ་འདྲ་བཟོས་ཡོད་དུས་རོ། ང་ཚོ་བོད་པ་སུ་གཅིག་སྐྱིད་པོ་ཡོད་མ་རེད། ཡིན་ནའི་ད་རིང་གལ་ཆེན་པོ་ཁ་ཤས་བཤད་ཡ་ཡོད་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བོད་པའི་སྤྱི་ཚོགས་ནང་ལ་ཡང་དཀྲུག་གི་འདུག་སྟེ། བོད་པའི་སྤྱི་ཚོགས་ནང་ལ་འདུག་བ། ཡང་བློ་བཟང་སེང་གེ་གི་བི་ཌི་ཡོ་ཁྱེར་བྱས་ཁོ་ཡག་པོ་བཤད་སོང་། སྤེན་པ་ཚེ་རིང་ཡག་པོ་བཤད་མ་སོང་། དེ་འདྲ་བཤད་གི་འདུག་དེ་དངོས་གནས་དྲང་གནས་སྡུག་ཅག་རེད་ད་དེ། སྣོ་བོའི་པེར་ཀུར་ལབ་ཀྱི་ག་རེ་ད། ཞོགས་པ་བདེ་མོ། པེར་ཀུར་ལབ་ཀྱི་ག་རེ་ད་མིང་། སྣོ་བོའི་ས་པེར་ཀུར། ཡིན་གཅིག་མིན་གཅིག་ཞུ་རོགས་བྱས། གལ་ཆེན་པོ་ཞེ་པོ་རེད། ད་ནི་གལ་ཆེན་པོ་ཞེ་པོ་རེད། ད་ལྟ་ཛ་དྲག་ཐུག་བསྡད་རེད་ད་ལྟ། བོད་པའི་ནང་ཁུལ་ལ་ཡང་འདི་སྤྱི་ཚོགས་ནང་ལ་རོ་ཡང་དཀྲུག་ཡ་སྐད་ཆ་བཤད་ཀྱི་འདུག་ཨ། བློ་བཟང་སེང་གེ་གིས་ཡག་པོ་ཞེ་པོ་བཤད་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་སོང་། འདི་ལབ་ཚུལ་འདི་འདྲ་འདི་འདྲ་འགྲོ་བསྡད་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལ། ད་འདི་ཚོ་དངོས་གནས་ཁོ་རང་རྒྱ་ནག་གུང་ཁྲན་རང་རེད་ད། གཏོར་མ་ཡེ་ཤེས་འདི་ཚོ་ལ་སྤང་ཤང་འདི་ཚོ་ལ་རོ་དངོས་གནས་ང་ཚོ་དངོས་གནས་ཁོ་རང་འདི་ཚོ་ལ་སྤྱི་ཚོགས་འཕྲོ་བརླག་བཏང་དགོས་རེད་ད། ང་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། འདི་བསམ་བློ་བཏང་ཡིན་ཏེ། ཨི་མོ་ཤན་ལི་སྤྱི་ཚོགས་དཀྲུག་བཞག་གི་དེ་ཚོ། འདི་ཚོ་བྱེད་སྟངས་འདི་དཔེ་ཞེད་སྣང་ཚ་པོ་རེད། དཔེ་ཞེད་སྣང་ཚ་པོ་རེད། འདི་ལྟ་ཡ་དེ་དཔེ་འདི་ངས་ག་དུས་ཡིན་ནའི་མི་མང་ཚོ་ལ་ཅིག་གི་ས་ཟམ་པ་སོར་ཅིག་བཙུགས་ཡ་དེ་གལ་ཆེན་པོ་འདི་ཆགས་ཀྱི་ཡོད་རེད་ད། ད་གཏོར་མ་ཡེ་ཤེས་ད་འདི་ཚོ་གིས་རོ་བློ་བཟང་སེང་གེ་གིས་ཡག་པོ་ཞེ་པོ་ཅིག་བཤད་སོང་ཟེར་ལབ་དགོས་ཡོད་ས་རེད། ང་ནི་མཐོང་མ་སོང་། གཏོར་མ་ཡེ་ཤེས་འཕྲིན་ལས་རྒྱལ་པོ་གིས་ལབ་འདུག་ང་ནི་དེ་ཁོ་ལྟ་གི་ཁོ་ར་མེད། ཁོ་མི་ཅིག་ཐེབས་ཆག་རོ་ཁོ། ཁོ་སྐྱག་པའི་འབུ་སྐྱག་པའི་འབུ་ལ་ལྟ་སོང་ན་རོ་སྐྱག་པ་འབུ་མི་ཤེས་དྲི་མ་ག་ཡོད་མ་རེད། ཡིན་ནའི་བོད་པའི་སྤྱི་ཚོགས་ནང་འདི་འཁྱེར་ཡོང་འདུག་བློ་བཟང་སེང་གེ་གིས་ཡག་པོ་ཞེ་པོ་ཅིག་བཤད་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་ལབ་ཅིག་རོ། ཁོ་ཕྱི་དྲགས་སོང་ལབ་ཅིག་ལྐུགས་པ་རེད་བ་ད་ལྐུགས་པ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་བཤད་རྒྱུ་འདི་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཤད་ས་ཀྱི་སྡིངས་ཆ་ཁོ་རང་ལོགས་ཀ་རེད། ཁོ་རང་ནང་སྒོ་འགྲམ་ནས་བཤད་དགོས་རེད། འདི་ད་ལྟ་དུས་ཚོད་དེ་མིན་ཏེ། ཁོ་ཡག་པོ་བཤད་སོང་ཁོ་ཡག་པོ་བཤད་མ་སོང་ལབ་ཡ་གི་དུས་ཚོད་མ་རེད་བ་ད་ལྟ། ད་ལྟ་མི་རེ་ངོ་རེ་ཚང་མ་ཡར་ལངས་བྱས་རེད་བ། སྐད་ཡིག་ག་རེ་ཤེས་དགོས་ཡོད་ནས། རྒྱལ་བ་རིན་པོ་ཆེ་ཁོང་ལ་མིང་ཆད་བཟོས་འདི་བཟོ་རྒྱུ་འདི་ལ་རེད་བ། འདི་གསལ་བཤད་བྱེད་ཡ་གི་ཚང་མས་ཀྱི་ལས་འགན་ཆགས་དགོས་རེད་ད་འདི། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་འདི་ག་ས་ཁོང་གི་སྡིངས་ཆ་འདི་དཔེ་ལྟ་ཁོ་རང་ཨོ་ཕི་ཤལ་ལི་འགྲོ་བ་རེད་བ། འདི་ཡག་པོ་ཞེ་པོ་ཅིག་གསུངས་སོང་བ། ཇོར་ནལ་ལིསི་རྐྱང་རྐྱང་ཡོད་རེད་འདི་ནང་ལ། ཇོར་ནལ་ལིསི་ཁེངས་བསྡད་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སྡིངས་ཆ་ཁོ་རང་ལོགས་ཀ་རེད། ས་དང་གནམ་ཁྱད་པར་ཤོར་རེད། བློ་བཟང་སེང་གེ་གིས་ག་ཚོད་བཤད་སོང་ནས་རེད་བ། བློ་བཟང་སེང་གེ་གིས་བཤད་པ་འདི་ལ་རེད་བ། ང་འདི་དགག་པ་ཁྱོན་ནས་མེད། ཡིན་ནའི་དེ་བློ་བཟང་སེང་གེ་ཕྱོགས་བྱེད་མཁན་དེ་ཚོ་གིས་དེ་དབྱེ་བ་ཕྱེ་ཡ་ཐབས་ཤེས་བཏང་གི་འདུག་བ། དེ་སྡུག་ཅག་ཞེ་པོ་རེད་ད། ད་ལྟ་སུས་ཀྱིས་བཤད་ནའི་འགྲིག་གི་རེད་ད། བོད་པ་ཡིན་པ་ཞིག་གུ་ལ་རེད་བ། རྩམ་པ་ཟ་མཁན་ཚང་མས་ཀྱི་འགན་འཁྱེར་དགོས་རེད་ད། ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡོང་དུས་རེད་བ། ང་ཚོ་ནང་ཁུལ་འཛིང་ཡ་མ་རེད། དེ་སྤང་ཤང་གཏོར་མ་ཡེ་ཤེས་འདི་ཚོ་གིས་འདི་འདྲ་ལབ་དགོས་ན་རེད་བ། ཁོ་གདོང་ལ་ཐུ་ཤག་རྒྱག་དགོས་རེད་ད། ཁོ་གདོང་ལ་རེད་བ་དཀོན་མཆོག་ཆུ་གོང་མ་ཤོར་དགོས་རེད་ད། ད་ལྟ་དུས་ཚོད་ཅིག་མི་དེ། བློ་བཟང་སེང་གེ་གིས་ཡག་པོ་བཤད་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་ལབ་འདི་ད་ལྟ་འདི་མ་རེད་བ། ཡ་ཡོད་སྡུག་ཅག་རེད་བ་འདི་དཀོན་མཆོག་གསུམ། ད་ལྟ་དངོས་གནས་ཁོ་འདི་ཚོ་དྲངས་ཏེ་དེ་སྤྱི་ཚོགས་དཀྲུག་གི་ཡོད་རེད་བ། ད་ལྟ་ཡིན་ནའི་དཀྲུག་གི་འདུག་བ། ད་ལྟ་དུས་ཚོད་དེ་ག་ས། བློ་བཟང་སེང་གེ་གིས་ཡག་པོ་ལབ་སོང་། སྤེན་པ་ཚེ་རིང་གིས་ཡག་པོ་ལབ་མ་སོང་། སྐད་ཆ་འདི་མ་རེད་ད་ལྟ། མི་རེ་ངོ་རེ་གི་ལས་འགན་རེད་ད། ཧིན་དི་སྐད་ཤེས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཨིན་ཇི་སྐད་ཤེས་ཀྱི་ཡོད་ནའི་འདྲ་མེད་ནའི་འདྲ། ཆག་སྐྱོ་ཅིག་སྐད་ཡིག་ཆག་སྐྱོ་ཅིག་རྒྱག་གི་ཡོད་ནའི་རེད། ད་རིང་བི་ཌི་ཡོ་བླུག་དགོས་ཡ་གལ་ཆེན་པོ་རེད། ད་ལྟ་འཛམ་བུ་གླིང་ལ་འདི་ང་རང་ཚོ་གི་དམིགས་བསལ་གྱི་རྒྱ་གར་ནང་ལ་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་མཁན་དེ་ཚོ་ལ་ང་ཚོ་དགག་པ་ཡོད། ཁྱེད་རང་ཚོ་གི་དྲང་པོ་བྱས་མ་སོང་ལབ་ཡ་གི་ཅིག་ཡོད་ར། བི་ཌི་ཡོ་དེ་བཤད་ཡ་རེད། མ་གཞི་བློ་བཟང་སེང་གེ་གིས་ཡག་པོ་བཤད་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་ལབ་འདི་འགྲན་བསྡུར་བྱེད་མཁན་ཅིག་ཡོད་ར། འདི་ཚོ་དྲང་འདི་གི་སྤྱི་ཚོགས་དཀྲུག་དགོས་ར། འདི་ཚོ་དྲང་གིས་ང་ཚོ་སྤྱི་ཚོགས་འདི་རྩ་མེད་བཏང་དགོས་ར། འདི་ཚོ་དྲང་གིས་ར་ད་རིང་འདི་ཁེ་ཕན་འདོད་བྱས་ད། བློ་བཟང་སེང་གེ་ག་འདྲ་ངན་པ་བཤད་སོང་། སྤེན་པ་ཚེ་རིང་ལ་བཤད་ཡ་མི་འདུག་ཨ་ལབ་འདུག་ཨ། འདི་ལབ་མཁན་འདི་ཚོ་དཔེ་ཞེད་སྣང་ཚ་པོ་རེད་ད། འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སྡིངས་ཆ་ཁོ་ར་རྦད་ལོགས་ཀ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ག་འདྲ་ནག་པོ་གསུངས་སོང་། ཁོང་གིས་ང་ཚོ་ཞིབ་འཇུག་བྱས་ཡོང་དུས་རྒྱ་ནག་གུང་ཁྲན་རྒྱབ་ལ་འདུག་རྒྱ་ནག་གུང་ཁྲན་དེ་ང་ཚོ་ཨོ་ཕི་ཤལ་ལི་ཨིན་ཝེ་སི་ཊི་གེ་ཊི་བྱས་ནས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་གསུངས་སོང་། ཨིན་ཝེ་སི་ཊི་གེ་ཊི་བྱས་ནས་རེད་བ། རྒྱ་ནག་གུང་ཁྲན་དེ་རྒྱབ་ལ་འདུག་ཁོང་གིས་རེད་བ་ཨོ་ཕི་ཤལ་ལི་གསུངས་ཡོང་དུས་རེད་བ། ཨིན་ཝེ་སི་ཊི་གེ་ཊི་འདི་ངེད་ལ་དང་པོ་ཁོ་ར་དེ་ཁྱབ་བསྒྲགས་དེ་བྱུང་ཡོང་དུས་རེད་བ། ང་ཚོ་བོད་གཞུང་གིས་རེད་བ། འདི་འདྲ་བསྡད་ཀྱི་མ་རེད་བ་ཡ། བོད་གཞུང་གི་ལས་བྱེད་སུ་ཡིན་ནའི་རེད་བ། རྒྱལ་བ་རིན་པོ་ཆེ་ཐོག་ལ་ཐུག་སོང་ན་རེད་བ། སུ་ཡིན་ནའི་ཅིག་ག་ས་ད་ག་ས་བསྡད་ཀྱི་མ་རེད་བ་དེ། དེ་ཡིན་དུས་ཁོང་འདི་ག་ས་ཨོ་ཕི་ཤལ་ལི་ང་རང་ཚོ་གི་སྲིད་སྐྱོང་ཁོང་རྣམ་པ་ཚོ་གིས་རེད་བ། ཞལ་ནས་ག་རེ་གསུངས་པར་བྱས་ན་རེད་བ། ཁུངས་དང་ལུང་མ་ཤེས་ན་རེད་བ། ཨ་ནི་ང་ཚོ་བོད་གཞུང་ལ་གནོད་སྐྱོན་ཞེ་པོ་ཅིག་རྒྱག་གི་ཡོད་རེད་ད། བོད་གཞུང་ལ་ཞེ་པོ་གནོད་ཀྱི་ཡོད་རེད་ད། ཁོང་རྣམ་པ་ཚོ་ད་སྲིད་སྐྱོང་རེད་བ། པ་རའིམ་མི་ནི་སི་ཊར་རེད་བ། དེ་ཡིན་དུས་ཁོང་རྣམ་པ་ཚོ་གིས་ག་རེ་གསུངས་སོང་ནའི་རེད་བ། རྒྱུ་མཚན་དང་ལྡན་པ། ཨི་མོ་ཤ་ནལ་ལི་ང་ཚོ་བཤད་པ་ནང་བཞིན་བཤད་འགྲིག་གི་ཡོད་མ་རེད་ད། ཁོང་གིས་ཁུངས་ལུང་དྲངས་བྱས་བཤད་དགོས་རེད་ད། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཞོགས་ཀས་ལའིབ་བྱས་པའི་སྐབས་ལ་ཁྱེད་རང་ཚོ་ངས་བི་ཌི་ཡོ་བླུགས་འདུག་བ། ཤེར་མང་པོ་བྱས་བྱས་ད་ལྟ་ཤེར་བྱེད་དགོས་རེད། ཁོང་གིས་གསུངས་འདུག་ང་ཚོ་ཨིན་ཝེ་སི་ཊི་གེ་ཊི་བྱས་ནས་ང་ཚོ་ལ་འདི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 ་ཆགས་སོང་། རྒྱ་ནག་གུང་ཁྲན་འདུག་སེ་རྒྱབ་ལ། བསྟན་མཆོག་བཀྲ་ཤིས་བདེ་ལེགས། དེ་ཡིན་དུས་རེད་བ། ང་རང་ཚོ་ད་ལྟ་དེ་གཏོར་མ་ཡོད་ཤེས་དེ་འདི་ཚོ་གིས་ལབ་ཀྱི་ཡོད་ན། བློ་བཟང་སེང་གེས་སྐད་ཆ་དཔེ་ཡག་པོ་བཤད་སོང་། སྤེན་པ་ཚེ་རིང་གིས་བཤད་མ་སོང་། དེ་འདྲ་ལབ་སོང་ན་རེད་བ། མི་འདི་ཚོ་ལ་དོགས་པ་ཟ་དགོས་རེད་ད། འདི་ཚོ་ལ་སྐྱག་པའི་འབུ་ལབ་ཤོག་འདི་ཚོ་ལ་སྤང་ཤང་ལབ་ཤོག་འདི་ཚོ་ལ་རེད་བ་ཆོས་དབང་ལབ་ཤོག་འདི་ཚོ་ལ། ད་ལྟ་དུས་ཚོད་ལ་མི་འདས། མི་རེ་ངོ་རེ་གི་ལས་འགན་ཆགས་དགོས་རེད་ད། ཆག་སྐྱོ་ཅིག་ཡིན་ནའི་རེད་བ། སྐད་ཡིག་ཆག་སྐྱོ་ཅིག་རྒྱག་དགོས་ནའི་རེད་བ། བི་ཌི་ཡོ་བཟོས་ནས་ཨ་འདྲ། བྲིས་ནས་ཨ་འདྲ། ཚང་མས་ཀྱི་ལས་འགན་ཆགས་དགོས་རེད་ད་དེ། སུ་ཡག་པོ་བཤད་སོང་། སུ་ཡག་པོ་བཤད་མ་སོང་། འདི་སྐད་ཆ་མ་རེད། འདི་སྐད་ཆ་འདི་མ་རེད། ང་ཚོ་ག་ཚོད་ད་བོད་པའི་མི་ཁོ་ར་ད་ལྟ་མི་ཌི་ཡ་ནང་བཞིན་བྱེད་དགོས་རེད་ད། ལས་ཀ་ཚང་མས་ཀྱི་སོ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 ་གི་མི་ཌི་ཡ་ཡིན་བསམ་ས་བྱས་བྱས་རོ། བི་ཌི་ཡོ་དེ་གང་མང་པོ་བཟོས་པར་བྱས་ན། མི་གཅིག་གཉིས་ལ་རེ་ནས་མ་བསྡད་པ་བྱས། ཚང་མས་ཀྱི་བཟོས་པར་བྱས་ན་ག་ཚོད་ཆགས་ཀྱི་རེད་ད། ཚང་མས་ཀྱི་བཟོས་པར་བྱས་ན་ག་བ་ག་ས་ནས་གཏོང་ལྟ་ཡ་ཡོད་རྒྱུ་ཆགས་ཀྱི་རེད་བ། མི་རེ་ངོ་རེ་གི་སེམས་པ་གཏིང་ནས་ཤེས་དགོས་རེད་བ་དེ། སེམས་པ་གཏིང་ནས་ཤེས་རྒྱུ་དེ་དང་མི་འདྲ། གྲ་སྒྲིག་བྱས་ནས་ཤེས་རྒྱུ་དེ་རྦད་ལོགས་ཀ་ཡོད་རེད། ད་ཁ་སང་ངས་དབྱིན་ཇིའི་ཐོག་ནས་བཤད་ད། དབྱིན་ཇིའི་ཐོག་ནས་བཤད་དུས་གཟབ་གཟབ་ཞེ་པོ་བྱེད། ང་སྔོན་མ་ནས་དེ་གཟབ་གཟབ་ཞེ་པོ་བྱེད་ཀྱི་ཡོད། ག་ཅི་ཟེར་ན་འདི་ངེད་ལ་ག་འདི་ར་བྱེད་ཀྱི་ཡོད་ན་ཀུན་ཏུ་དངངས་སྐྲག་ར་བྱེད་ཀྱི་ཡོད། ག་ཅི་ཟེར་ན་ཡང་མཚམས་མཚམས་ག་ས་བོད་གཞུང་དེ་རྒྱ་གར་ལ་ཡོད་རེད་བ། རྒྱ་གར་ལ་ཡོད་དུས་ཨ་ནི་ངེད་ཀྱིས་དབྱིན་ཇིའི་ཐོག་ནས་བྲིས་ཡོང་དུས་བཤད་ཡོང་དུས་སྡང་འདྲ་བོ་བཏང་ཡོད་རེད། མ་གཞི་ངས་དཔེ་ནམ་ཞག་རྒྱུན་དུ་ང་མི་ག་རེ་གོ་ཐུབ་རེད་བ། ག་རེ་གོ་ཐུབ་བཤད་ཡ་དགའ་པོ་ཞེ་པོ་ཅིག་ཡོད། ཡིན་ནའི་ང་རང་གིས་གཅིག་ག་ས་རྒྱལ་བ་རིན་པོ་ཆེའི་ཐོག་ལ་གཅིག་འགྲེལ་བཤད་ག་རེ་རྒྱབ་པ་ཞིག་ནས་ཁོང་གི་མི་ཤིན་འདི་ལ་གཞི་ལ་བཞག་ཅིག་སྐད་ཆ་བཤད་དགོས་རེད་བ། ཡིན་འདི་ངས་བི་ཌི་ཡོ་འདི་ང་རང་དབྱིན་ཇིའི་ཐོག་ནས་བི་ཌི་ཡོ་འདི་ད་ང་རང་གི་སེམས་པ་གཏིང་ནས་ད་ངེད་ཀྱི་ནམ་རྒྱུན་བཤད་ཡ་དེ་འོ་དེ་མ་རེད། ཡིན་ནའི་གཟབ་གཟབ་ཞེ་པོ་ཅིག་བྱས་ཡིན། ད་ཅིག་སྐྱོ་རུ་འཇམ་པོའི་ཐོག་ནས་ཅིག་རོ་སྙན་ངག་འདྲ་བོ་བཏང་བྱས། ཡིན་ནའི་ད་ཁ་ས་འདི་ཁ་ས་ད་རང་ཞོགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཨོ་ཕི་ཤི་ལི་ཁོ་རང་གསུངས་སོང་། རྒྱ་ནག་གུང་ཁྲན་གྱི་ལག་པ་འདུག་རྒྱ་ནག་གུང་ཁྲན་གྱི་ལག་པ་ག་འདྲས་འདུག་ལབ་གསུང་གི་ཡོད་རེད་ཟེར་ན་མི་འདས། ད་དེ་མི་ཌི་ཡ་དེ་ཚོ་ལ་པེ་ཤ་སྤྲད་དགོས་རེད། མི་ཌི་ཡ་ཚང་མ་ལ་པེ་ཤ་སྤྲད་བྱས་རེད་བ། ཁྱབ་བསྒྲགས་བྱས་བཅུག་དགོས་རེད་རྐང་བཙུགས་ནས། མི་ཌི་ཡ་གི་བྱེད་སྟངས་དེ་མི་ཌི་ཡ་གི་སློབ་སྦྱོང་ངས་བྱས་རེད་བ། མི་ཌི་ཡ་གི་བྱེད་སྟངས་ལོགས་ཀ་ཡོད་རེད་ཡ། པར་དེ་བཀོད་བྱས་རེད་བ། ཨ་ནི་ཙག་སྒྲ་སྤར་སོང་བ། བི་ཌི་ཡོ་དེ་མགོ་ནས་གཞུག་གུ་བར་དུ་བལྟ་བར་ཞུ་ན། སྤུ་གུ་དེ་གས་འགྲེལ་བཤད་རྒྱག་ཡོད་རེད། ཨ་མ་དེ་གས་འགྲེལ་བཤད་རྒྱག་ཡོད་རེད། པ་ཕ་དེ་གས་འགྲེལ་བཤད་རྒྱག་ཡོད་རེད། ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་བྱས་བསོད་བདེ་ཆེ་ལ་ཟེར། ད་ཁོང་ཚོ་དེ་ལས་བསོད་བདེ་ཆེ་ཡོད་མ་རེད་ཟེར། ང་ཚོ་སྐྱིད་པོ་ཞེ་པོ་ཅིག་བྱུང་སོང་། ང་ཚོ་དངོས་གནས་ཁོ་རང་བསོད་བདེ་བསོད་ནམས། སྐྱེས་པ་བཟང་པོ་ཞེ་པོ་ཅིག་ཡིན་ལབ་ཀྱི་ཡོད་རེད། ཨ་མ་དང་པ་ཕ་ཁོ་རང་གིས་ལབ་ཀྱི་ཡོད་རེད། སྤུ་གུ་ཡན་ཆད་ཀྱིས་ལབ་ཀྱི་ཡོད་རེད། དེ་འདྲའི་གི་སེག་ཤུ་ཨལ་དེ་ཨ་བྷིའུ་བྱས་ཏེ་ཨ་སོལ་བྱས་ཀྱི་འདི་རྒྱུ་མཚན་ཁོ་རང་ཡོད་མ་རེད། ད་དེ་ཁོར་ཡུག་ཁོ་རང་དེ་འདྲ་ཡོད་མ་རེད་དེ། ཡིན་ནའི་དེ་འདྲ་བཟོས་ཀྱི་ཡོད་རེད་ད་དེ། ཨ་རོགས་དེ་ཚོ་གིས་བྱེད་ཀྱི་འདུག་བློ་བཟང་སེང་གེ་རྒྱབ་སྐྱོར་བྱེད་མཁན། བློ་བཟང་སེང་གེ་གི་འདི་ག་ས་མིག་བཀབ་ནས་འདི་རྒྱབ་སྐྱོར་བྱེད་མཁན་དེ་ཚོ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་རྒྱ་ནག་གུང་ཁྲན་གྱིས། ཁོང་ཚོ་བཀོད་བྱས། ཨ་ནི་མིང་ཆད་བཟོ་ཡ་འདྲ་བོ་དང་། ཁོང་ཚོ་པར་གི་བི་ཌི་ཡོ་བཀོད་བྱས་ཁོང་ཚོ་གིས་ཁྱབ་བསྒྲགས་བྱས་བསྡད་ཀྱི་འདུག་གཅིག་པ་གཅིག་རྐྱང་གཏོར་མ་ཡེ་ཤེས་དང་དེ་ཚོ་བྱེད་སྟངས་གཅིག་པ་གཅིག་རྐྱང་རེད་ཤག་དེ་ཚོ། གཅིག་པ་གཅིག་རྐྱང་རེད་ཤག་ང་ནི་དཀོན་མཆོག་ངའི་སྐད་ཆ་དྲང་པོ་ཡིན་རུང་། ད་ང་དཀོན་མཆོག་གསུམ་ཡིད་ཆེས་སླེབས་ཀྱི་མི་འདུག་བོད་པའི་སྤྱི་ཚོགས་ནང་ལ་རུང་། བོད་པའི་སྤྱི་ཚོགས་ནང་ལ་100%སོ་པ་མང་པོ་ཞིག་འདི་རྒྱ་མི་རྒྱུག་ཁྱི་མང་པོ་ཞེ་པོ་ཅིག་འདུག་དམིགས་བསལ་གྱི་དྲ་རྒྱ་ནང་ལ་ད་སླེབས་ད་འདུག་དྲ་རྒྱ་ནང་ལ་ཅི་ཡོད་རུང་ཨ། དྲ་རྒྱ་ནང་ལ་སླེབས་ད་འདུག་འདི་ཡིན་དུས་རུང་། པར་མེད་རྒྱུ་འདི་ཚོ་ཡོད་རུང་། པར་མེད་རྒྱུ་འདི་ཚོ་མཉམ་དུ་ཁ་གཏད་མ་ཆགས། ལམ་སང་སྡུག་ཅག་བྲིས་ཀྱི་འདུག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་གི་བི་ཌི་ཡོ་འདི་ནང་ལ་ད་ལྟ་རང་གཅིག་གིས་བྲིས་ཤག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས། སྲིད་སྐྱོང་སྤེན་པ་ཚེ་རིང་གིས་དཔེ་ད་འདི་ག་ས་ལན་རྒྱག་རྒྱུ་དེ་ཆོ་མི་འདུག་ཁོ་ལེཊ་ཞེ་པོ་ཅིག་ཆགས་སོང་། ཁོ་རང་གིས་བཤད་རྒྱུ་དེ་ལས་བློ་བཟང་སེང་གེ་གིས་ཡག་པོ་བཤད་ཀྱི་འདུག་ཟེར་འདི་འདྲ་བླུག་གི་འདུག་བ། ད་འདི་ཕྱོགས་གཅིག་ནས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གི་འདི་བྷ་ལའིན་འདི་ག་ས་སཔོ་ཊར་འདི་ཚོ་ཡོང་སྲིད་པ་རེད། གཉིས་པ་དེ་རྒྱ་མི་སོ་པ་ཡོང་སྲིད་ཀྱི་རེད། རྒྱ་མི་སོ་པ། རྒྱ་མིའི་རྒྱུག་ཁྱི་དེ་ཚོ་རྐང་བཙུགས་ནས་ད། རྒྱ་མིའི་རྒྱུག་ཁྱི་དེ་ཚོ་ད་ལྟ་དངོས་གནས་ཁོ་རང་ཁྱབ་བསྒྲགས་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། འདི་ཡིན་དུས་ང་ཚོ་ད་མི་མང་དེ་ཚོ་ཅང་ཉན་དགོས་ད། ད་ལྟ་གི་དུས་ཚོད་ལ་ངས་ཧ་གོ་གི་ཡོད། སེམས་པ་རྣམ་དག་བྱེད་མཁན་བོད་པ་དེ་ཚོ་རེད་བ། སྙིང་ལ་ཟུག་རྒྱག་གི་ཡོད་ད་ལྟ་ངས་ཧ་གོ་ཡོད། ཁོང་ཁྲོ་གི་ག་རེ་བྱེད་དགོས་ཡོད་ན་བསམ་གྱི་ཡོད་རེད། ངས་ཧ་གོ་གི་ཡོད། ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་མཁན། རྒྱལ་བ་རིན་པོ་ཆེ་ཁོང་ལ་བརྩི་བཀུར་ཡོད་མཁན། བོད་གཞུང་རྩ་ཆེན་པོ་ཡིན་པ་མགོ་ཚོས་མཁན་དེ་འདུག་རོགས། ཁྱེད་རང་ཚོ་སེམས་པ་གང་ས་ན་བསྡད་ཡོད་རེད་ད། ང་གཅིག་པུ་མ་རེད། ཁྱེད་ཚོ་ཚང་མ། སློབ་སྦྱོང་ཡོད་ན་ཡིན་འདྲ་མེད་ན་ཡིན་འདྲ། སྐུ་མདུན་སྤོ་ལགས་ཡིན་ན་རེད། རྨོ་ལགས་ཡིན་ན་རེད། ཕོ་གསར་མོ་གསར་ཚང་མ་རྒྱལ་བ་རིན་པོ་ཆེ་ཐོག་ལ་ཅིག་སླེབས་སོང་ན་རོགས། མི་ཚང་མ་ལ་ཟུག་རྒྱག་གི་རེད་ད། ང་ལ་ཉི་མ་གསུམ་ཟུག་ཞེ་པོ་ཅིག་རྒྱག་ད་ལྟ་ཡི་ཁོང་ཁྲོ་ཟ་དེ་ཡོད་ད། ཅིག་ཡོད་རོགས། ཅིག་ཀ་ས་སྤྲིན་པ་ནག་པོ་བཀབ་བཞག་རྒྱུ་ནང་བཞིན་ཅིག་ཡོད་རོགས། ཨ་ཙི་འདི་ཚོ་དྲང་པོ་བྱས་མ་སོང་བ་ལ་ཅི་བ། རྒྱལ་བ་རིན་པོ་ཆེ་ཁོང་མི་ཚེ་ཁོ་རང་དཀོན་མཆོག་གསུམ། བོད་མི་རིགས་ཙམ་མ་ཡིན་པ། འཛམ་བུ་གླིང་ལ་དངོས་གནས་ཁོ་རང་། དངོས་གནས་ཁོ་རང་དཔེ་ད་སེམས་པ་རྣམ་དག་གནང་བསྡད་མཁན་ཅིག་ལ་རོ། དགུང་ལོ་87ཕེབས་ཚར་ཏེ། དེ། སེག་ཤུ་ཨལ་འདི་ཐོག་ལ་བླུག་ཡ་ཅིག་བ་ད། ཁོང་ཚོ་གི་ཨི་མེཇ་གང་འདྲ་སྡུག་ཅག་བཟོ་ཡ་གི་ཐབས་ཤེས་བཏང་གི་འདུག་ད་དེ་ཡིན་དུས་ངེད་ཀྱི་མི་མང་ཚོ་ལ་ལབ་གི་ཡོད་རེད་བ། ད་མི་མང་ཚོ་ཅང་ཉན་ཡ་རེད་ད། ངས་སྔོན་མ་ནས་ལབ་གི་འདུག་མི་མང་དེ་ཡ་ཡུ་ཨིམ་པོར་ཊེན་ཊི་རེད་ད། ད་མི་མང་དེ་ཚོ་གི་རེད་བ། དེ་ག་ས། ང་ཚོ་གྲུང་པོ་མ་བྱེད་ན་རེད་བ། ང་ཚོ་བོད་པ་དེ་རྩ་མེད་བཏང་ཡ་གི་བེད་སྤྱོད་བཏང་གི་འདུག་བ་ད། ང་ཚོ་བོད་པའི་ནང་ཁོ་རང་འདུག་ད་ཡིན་ལབ་གི་ཡོད། ད་གཏོར་མ་ཡེ་ཤེས་དེ་ཚོ་དཀོན་མཆོག་གསུམ་ད་དེ་འདྲ་ལབ་གི་ཡོད། ངས་ནི་མཐོང་མ་སོང་བ། ད་ལྟ་འདི་ལབ་གི་འདུག་ག་ས་སྤེན་པ་ཚེ་རིང་ལས་བློ་བཟང་སེང་གེས་སྐད་ཆ་ཡག་པོ་བཤད་སོང་ལབ་བྱས་དེ་འདྲའི་སྐད་ཆ་དེ་འདྲའི་བཤད་སོང་ན་རོ། དཀོན་མཆོག་གསུམ་དཀྲོག་གཏམ་རྒྱག་མཁན་རེད། དཀྲོག་གཏམ་རྒྱག་མཁན་རེད། ད་ལྟ་གི་དུས་ཚོད་འདི་ལ་རོ། སུ་ཡག་ག་བཤད་གི་འདུག་སུ་ཡག་པོ་བཤད་གི་མི་འདུག་འདི་མ་རེད་ད། ད་ལྟ་འདི་ག་རེ་རེད་ཟེར་ན་རོ། ཁྱེད་རང་གིས་ག་རེ་བྱེད་ཀྱིན་པས། His Holiness ལ་དེ་འདྲས་སྡུག་ཅག་ལབ་གི་འདུག་ཁྱེད་རང་ཐོག་ནས་རུ་བ་ག་རེ་བཤད་ཐུབ་ཀྱི་འདུག་ཁྱེད་རང་ཐོག་ནས་ག་རེ་བྱེད་ཀྱི་ཡིན་པས། སྐད་ཆ་འདི་བཏོན་ཡོད་ལ། ནམ་ཞག་རྒྱུན་དུ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཅིག་ལབ་བསྡད་ཀྱི་ཡོད་པ། ད་ཁྱེད་རང་ཐོག་ནས་ག་རེ་བྱེད་ཀྱི་ཡིན་པས། What is your responsibility? ཁྱེད་རང་གི་ཀོན་ཊི་བིའུ་ཤན་ག་རེ་བྱེད་ཀྱི་ཡིན་པས། རྒྱལ་བ་རིན་པོ་ཆེ་ཁོང་ལ་ང་ཚོ་རྦད་དེ་མིག་མདུན་ཁོ་རང་ལ་ཀུན་ནས་ཁོ་རང་དམར་རང་སང་སང་བཟོ་ཡ་གི་སྐད་ཆ་བཤད་ཀྱི་འདུག་མེད་པ་འདི་ལ་རེད་ལབ་ཀྱི་འདུག་ཁྱེད་རང་ཐོག་ནས་ག་རེ་བྱེད་ཀྱི་ཡིན་པས་ལབ་བྱས་རུ་བ། སྐད་ཆ་འདི་སྟོན་དགོས། སུ་གཅིག་མིན་ཏེ་བི་ཌི་ཡོ་བཟོས་སོང་ནས་རུ་བ། ཚང་མས་བོད་པ་ཡིན་པ་ཐོག་ནས་ལས་འགན་བྱེད་དགོས་རེད་ད། ལས་འགན་སྒྲུབ་དགོས་རེད་ད། ལས་འགན་སྒྲུབ་དགོས་རེད་མ་གཞི་མིན་ཏེ། གཅིག་གཅིག་ཁ་གཏད་བཅག་ཡ་ད། གཅིག་གཅིག་ལའིཀ་ག་ཚོད་སྤྲད་གི་འདུག་འོ་དེ་ལྟ་ཡ་མ་རེད་ད། ལའིཀ་ལྟ་གི་འདུག་ན་རུ་བ། ཤེར་ག་ཚོད་བྱས་ཤག་ལའིཀ་ག་ཚོད་ལྟ་གི་འདུག་དེ་ག་ས། གྲངས་ཀ་རྒྱག་མཁན་ཅིག་ཡོད་ན་རུ་བ། མི་དེ་གི་ཁེ་བཟང་སྟོན་དགོས་རེད་ད། རྒྱལ་བ་རིན་པོ་ཆེའི་མིང་བོས་བྱས་རུ་བ། འོ་དེ་ལའིཀ་ཁོ་རང་གི་དེ་ཁེ་ཕན་སྟོན་དགོས་རེད་ད། Emotionally blackmail ལབ་ཀྱི་རེད་དེ། ད་ལྟ་ལའིཀ་ལྟ་ཡ་མ་རེད། ད་ལྟ་སོ་སོ་ཐོག་ནས་ག་རེ་བཤད་ཐུབ་ཀྱི་འདུག་ག་ས། མི་རྐང་གཅིག་ཡིན་ནའི་རུ་བ། ཁོ་ལ་གསལ་བཤད་བྱེད་ཀྱི་ཡིན་ཟེར་ལབ་སེམས་པའི་ནང་ལ་ང་རྒྱལ་འདི་དགོས་རེད་ད། ད་ལྟ། མི་རྐང་གཅིག་ལ་ཡིན་ནའི་ངས་ཁོ་ཧ་མ་གོ་རྒྱུ་འདི་ལ་རུ་བ། ང་གསལ་བཤད་བྱེད་ཀྱི་ཡིན་ད་ཟེར་ལབ་ཅིག་རུ་བ། སེམས་པའི་ནང་ལ་ང་རྒྱལ་འདི་དགོས་རེད་མ་གཞི་ལའིཀ་ག་ཚོད་བྱེད་ཀྱི་འདུག་སུས་ཀྱིས་སྐད་ཆ་ཡག་པོ་བཤད་ཀྱི་འདུག་འོ་འདི་སྐད་ཆ་མ་རེད། ཚང་མས་སྐད་ཆ་ཡག་པོ་བཤད་ཀྱི་རེད་ཡ། མི་རེ་རེ་འདྲ་མ་འདྲ་ཡོད་རེད། ཁ་ཤས་ཤ་རུ་ཁཱན་དགའ་གི་རེད། ཁ་ཤས་སལ་མཱན་ཁཱན་དགའ་གི་རེད། ཁ་ཤས་འདྲ་མ་འདྲ་དགའ་གི་འདུག་དེ་ནང་བཞིན་ང་ཚོས་ད་ལྟ་དུས་ཚོད་འདི་ག་རེ་ཟེར་ན་རོ། རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡིན་དུས་རོ། ཁྱེད་རང་ཐོག་ནས་ལས་འགན་ག་རེ་བྱེད་ཀྱི་ཡིན་པས་ཟེར་ལབ་ཅིག་རོ། འོ་འདི་སྐད་ཆ་འདི་སྟོན་དགོས་རེད། ད་ལྟ་སྐད་ཆ་སུ་ཡག་ག་ཅིག་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་རེད་བ། ད་ལྟ་འདི་ག་ས་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་བཤད་རྒྱུ་འདི་ལ་ཡག་པོ་རེད་བ་དེ། ཡིན་ནའི་འདི་ལ་ཁྱེད་རང་ཚོས་ཇཇ་བྱེད་ཡ་ཡོད་མ་རེད། ཁོ་ཡག་པོ་བཤད་ཀྱི་འདུག་ཁོ་ཡག་པོ་བཤད་ཀྱི་མི་འདུག་སྐད་ཆ་འདི་བཤད་སོང་ན་རོ། ཏག་ཏག་བསྡད་དགོས་མ་རེད། ད་ལྟ་དུས་ཚོད་འདི་ལ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ཉམས་མྱོང་ལོ་10་གི་ག་ས་རྒྱལ་བ་རིན་པོ་ཆེ་ཁོང་གི་ཉམས་མྱོང་ཡོད་རེད་བ། འདི་འདྲའི་སྐབས་ལ་འདི་འདྲ་འདི་འདྲ་འདི་འདྲ་འདི་བྱུང་སོང་ལ་འདི་འདྲ་ཡག་པོ་རེད་བ་དེ། དེ་གསལ་བཤད་བྱེད་དགོས་པ་རེད་བ། དེ་པུ་རུབ་དང་ཨེ་བི་ཌེན་སི་གི་སྐད་ཆ་བཤད་དགོས་པ་རེད་བ། ད་ལྟ་ང་ཚོ་ཆབ་སྲིད་ནང་ལ་འཁྱེར་ཡོང་རྒྱུ། ནང་གི་ཆབ་སྲིད་ནང་ལ་འཁྱེར་ཡོང་རྒྱུ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་གི་ཚབ་བྱེད་དགོས། སྲིད་སྐྱོང་རེད། དེ་ཡིན་དུས་ཁོང་གི་སྡིངས་ཆ་ཁོ་ར་རྦད་དེ་ས་དང་གནམ་ཁྱད་པར་ཤོར་བསྡད་ཡོད་རེད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སྡིངས་ཆ་དེ་ཡག་ཡོད་ཡག་པོ་རེད་ད། ད་ལྟ་ཇོར་ནལ་ལིསི་རྐྱང་རྐྱང་ཡོད་རེད། ཁོང་གིས་གསུངས་སོང་བ། ཁྱེད་རང་ཚོ་ཇོར་ནལ་ལིསི་རོ། ཁྱེད་རང་ཚོ་བརྟག་དཔྱད་བྱས་ཤོག་ཁྱེད་རང་ཚོ་གིས་ཞིབ་འཇུག་བྱས་ཤོག་གསུངས་སོང་བ། ཁོང་གི་སྡིངས་ཆ་དེ་རུ་བ་ད་ལྟ་དཔེ་མཁྲེགས་པོ་རེད། ད་ལྟ་ག་ཞོགས་ཀས་གསུང་ས་ཅིག་ཡོད་རེད་བ། སྡིངས་ཆ་ཁོ་རང་རྦད་ལོགས་ཀ་རེད། དཔེ་འདི་ག་ས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲ་ལ་རྒྱལ་བ་རིན་པོ་ཆེ་ཁོང་གིས་ཁོང་ལ་ཨ་ནི་མཚན་སྨད་ཞུ་ཡས་ཀྱི་ཅིག་གི་འགྲེལ་བཤད་ག་འདི་ཡག་པོ་སྐྱོན་གྱི་འདུག་འདི་ཡག་པོ་ཞུ་གི་རེད་བ། ཡིན་ནའི་ད་འདི་ཡག་པོ་མི་འདུག་ལབ་མཁན་འདི་ཚོ་ཡོད་རེད་བ། སྤེན་པ་ཚེ་རིང་ཡག་པོ་མི་འདུག་ལེཊ་ཆགས་སོང་ལབ་མཁན་འདི་ཚོ་ཡོད་རེད་བ། འདི་ཚོ་ལ་ཡོད་རེད་བ། སྐྱག་པ་ཟ་ལབ་དགོས་རེད་འདི་ཚོ་ལ། འདི་ཚོ་གྲངས་འདི་ཚོ་ལ་རེད་བ། ཁ་ནང་ལ་བུ་རྒྱང་ལབ་དགོས་རེད། ལ་བུ། འདི་ཚོ་ལ་ཆོ་འཕང་ལབ་དགོས་རེད། འདི་ཚོ་ལ་སྤང་ཤང་ལབ་དགོས་རེད། ད་ལྟ་དུས་ཚོད་འདི་འགྲན་བསྡུར་བྱས་མ་རེད་བ། ད་འདི་བློ་བཟང་སེང་གེ་གི་ཚབ་བྱེད་མཁན་སུ་ཡིན་ནའི་མི་འདུག་འདི་ཚོ་གིས་བློ་བཟང་སེང་གེ་གིས་ཡག་པོ་བཤད་སོང་ལབ་སོང་ན་རེད་བ། སྐྱག་པ་བཙོས་ནས་ཟ་ལབ་དགོས་རེད། ད་འདི་ད་ལྟའི་ཆབ་སྲིད་ཀྱི་ཆབ་སྲིད་འདི་ག་ས་འདི་ཕན་མ་ཐོགས་ཡ་འདི་ད་ལྟའི་བཙལ་བསྡད་ཀྱི་འདུག་སྲིད་སྐྱོང་ཆགས་ཚར་རེད། མི་མང་བསྐོས་ཚར་རེད། ད་ལྟའི་བློ་བཟང་སེང་གེ་བློ་བཟང་སེང་གེ་ལབ་ནས་འགྲོ་བསྡད་པར་ཞིག་ན། ཁྱེད་རང་ཚོ་ཆོ་འཕང་རེད་བ། ཁྱེད་རང་ཚོ་འདྲ་པོ་འདི་ཚོ་གིས་ཨ་ནི་ད། ཁྱེད་ཚོ་བཀའ་དྲིན་འདི་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་བརྙས་བཅོས་བྱེད་དགོས། ད་ལྟ་དུས་ཚོད་འདི་འདི་མ་རེད་བ་ཡ། ད་ལྟ་སུ་བཤད་སོང་ནའི་རེད་བ། ཡག་པོ་རེད། སུས་ཀྱིས་བཤད་སོང་ནའི། ད་ལྟ་རྦད་དེ་མི་འདི་ཁ་གཏད་བཅག་མཁན་དེ་ཚོ་འདི་ཡོད་ག་ས། བློ་བཟང་བུ་མོ་དེ་མིང་ག་རེ་ཟེར། དེ་ག་ས་ནག་པོ་དེ། ཀར་ཌི་བི། ཨོ། ཀར་ཌི་བི་ལབ་མཁན་དེ་ཚོ་མི་ད་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་དེ་ཚོ་བེད་སྤྱོད་གཏང་དགོས་ས་རེད་བ། ང་ཨིན་སི་ཊ་གྷ་རམ་མེད། ད་ང་ཨིན་སི་ཊ་གྷ་རམ་མེད་ཆེ་ཡ་ཡིན། ཀར་ཌི་བི་ལབ་ཡས་དེ་ཚོ་ལ་རེད་བ། ཁྱེད་རང་ཚོ་གི་འགྲེལ་བཤད་རྒྱག་དགོས་རེད་ད། སུས་སུས་ཀྱི་ལབ་ཀྱི་ད། རྩད་གཅོད་བཏང་། ང་ནི་རྩད་གཅོད་ཞེ་པོ་བཏང་གི་ཡོད། རྩད་གཅོད་ཞེ་པོ་བཏང་བསྡད་དགོས། ཀར་ཌི་བི་དེ་ཚོ་གི་མི་འདས་ད་ལྟའི་མོ་གི་ཞེ་པོ་ཅིག་དྲང་བདེན་ཞེ་པོ་ཅིག་ལབ་དེ། མོ་དྲང་བདེན་གྱི་ཨ་ནེ་ཞར་ཏི་ཅིག་ཡོད་མ་རེད་ད། མ་ཕན་རེད་བ་དེ་ཚོ། དེ་ཚོ་མཉམ་དུ་མི་དེ་ཁྱེད་རང་ཚོ་ཨིན་སི་ཊ་གྷ་རམ་དེ་ཚོ་ཡོད་ན་ད་ལོ་ཆུང་བ་དེ་ཚོ་ཨིན་སི་ཊ་གྷ་རམ་འདུག་ད་ང་ཨིན་སི་ཊ་གྷ་རམ་བཟོ་ཡ་ཡིན། རེད་བ། ཨིན་སི་ཊ་གྷ་རམ་ནང་ལ་རེད་བ་དེ་ཀ་ཌི་བི་ལབ་མཁན་གྱི་འདི་པེ་ཇི་ནང་ལ་འགྲོ་བྱེད་རེད་བ། ཁྱེད་ཚོ་གི་འགྲེལ་བཤད་རྒྱག་དགོས་རེད། གང་མང་མང་བཤད་རྒྱག་བྱེད་དགོས་རེད་དཀོན་མཆོག་མོ་གི་གཉིད་ལམ་བཏང་ཡ་ནི་དེ་བཟོས་བཞག་དགོས་རེད་ད། སེ་ལེ་བྷི་རི་ཊི་ཡིན་ན་ག་རེ་ཧང་སང་ཡ་ད། ཁོང་ཚོ་ལྟོ་གོས་དོན་དག་རེད། རྒྱལ་བ་རིན་པོ་ཆེ་is beyond our imagination. ང་གོང་ས་མཆོག་དེ་ད་རེས་དེ་གོང་ས་མཆོག་ཁོང་ལ་འགྲེལ་བཤད་རྒྱག་དེ་དཀོན་མཆོག་ང་མི་ཐེབས་ཆག་ཅིག་རེད་བ་ཡ། མི་དཀྱུས་མ་ཅིག་རེད་བ། དཔེ་ཁག་པོ་ཅིག་འདུག་བ་ཡ། གོང་ས་མཆོག་ལ་ཅིག་ག་རེ་ཟ་ཅིག་འགྲེལ་བཤད་རྒྱག་ཅིག་རེད་བ། དཔེ་ཁག་པོ་ཅིག་འདུག་བ་ཡ། ག་ནི་ང་རང་ཐོག་ནས་ཁོང་དཀོན་མཆོག་གསུམ་དཔེ་ད་དཔེ་ད་ཞེ་པོ་ང་ཚོ་མི་ཐེབས་ཆག་རེད་བ་ད། སྣ་ཁུག་ཟུག་རྒྱག་གི་འདུག་ཡ། ཡིན་ན་ཡང་ད་ཅིག་འགྲེལ་བཤད་མ་བརྒྱབ་ནས་འགྲིག་གི་མེད་པའི་བཟོ་ཅིག་དེ་ཡིན་དུས་འདི་ག་ས་འདི་སེ་ལེ་བྷི་རི་ཊི་སུས་ཀྱི་འདི་ག་ས་ཅིག་སྡུག་ཅག་ལབ་གི་འདུག་ན་རེད་བ། འདི་ག་ས་རྒྱལ་བ་རིན་པོ་ཆེ་འགྲིག་མི་འདུག་དོན་དག་བཤད་སོང་ན་རེད་བ། ང་ཚོ་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ད། འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད། ད་ལྟ་དུས་ཚོད་འདི་ལ་ང་ཚོ་ལ་ཡོད་མ་རེད་ད། མི་ཌི་ཡ་ནི་མེད། རེད་བ། ང་ཚོ་ལ་བདེན་པ་དེ་ཡོད་རེད་ད། ད་ལྟ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་སྐད་ཆ་མ་རེད་ད། ད་ལྟ་ཁམས་པ་དང་ཨ་མདོ་གི་སྐད་ཆ་མ་རེད་ད། ད་ལྟ་ག་རེ་རེད་ཟེར་ན་རེད་བ། རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ཁོང་ལ་མེད་པ་དེ་ལ་རེད་ལབ་སོང་ན་རེད་བ། This is not fair མི་འདི། ཁྱེད་རང་པ་ཕ་ལ་རེད་བ། རྐུ་མ་མ་བརྒྱབ་མེད་ནའི་རེད་བ། རྐུ་མ་བརྒྱབ་སོང་ལབ་སོང་ན་ཁྱེད་རང་ག་ཚོད་ཁོང་ཁྲོ་ཟ་གི་འདུག་དེ་ལས་ལྷག་ཁོང་ཁྲོ་ཟ་དགོས་རེད་ལབ་དགོས་རེད་ད་ངས། ཁྱེད་རང་པ་ཕ་ལ་རེད་བ། ཁྱེད་རང་ཨ་མ་ལ་ཞང་བཙུན་མ་ལབ་སོང་ན་ཁྱེད་རང་ཁོང་ཁྲོ་ག་འདྲ་ཟ་གི་འདུག་དེ་ལས་ལྷག་ཁོང་ཁྲོ་ཟ་དགོས་རེད་ལབ་དགོས་རེད་ད། ད་རིང་དེ། ཡིན་ནའི་ཁོང་ཁྲོ་སྟོན་སྟངས་ཅིག་ཡོད་རེད་བ། མི་ལ་འཛིང་རྒྱུ་ཡོད་མ་རེད་ད། ད་གསལ་བཤད་བྱེད་དགོས་རེད་ད་གསལ་བཤད། གསལ་བཤད་བྱེད་བྱེད་རེད་བ། ཁོ་གིས་ཡག་པོ་བཤད་ཀྱི་འདུག་ཁོ་གིས་ཡག་པོ་བཤད་ཀྱི་མི་འདུག་ཁོ་འདི་སྐད་ཆ་མ་རེད། སུས་ཀྱིས་བཤད་སོང་ནའི་ཡག་པོ་རེད། ད་ལྟ་འདི་འགྲན་བསྡུར་བྱེད་དགོས་ཡོད་མ་རེད་བ། ད་ལྟ་གང་མང་མང་བོད་པ་ཡིན་པ་ཞུ་དགོས་ལ་རེད་བ། ཚང་མས་ཀྱི་རྣམ་འགྱུར་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ག་ཚོད་ཀྱི་མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་རྣམ་འགྱུར་སྟོན་སོང་ན་རེད་བ། འདི་གི་ཁེམ་པེན་ཚོར་ཆགས་ཀྱི་ཡོད་རེད། That represent Tibetan མི་འདྲ། བོད་མི་ས་ཡ་དྲུག་རེ་པི་རི་ཛེན་ཊི་བྱེད་དགོས་རེད་བ། ཚང་མས་ཀྱིས་བཤད་པར་བྱས་ན། ག་བ་ནས་བལྟས་སོང་ནའི་བོད་པའི་མི་གི། དེ་པྲོ་ཊེསི་ཊི་ཚོར་ཅིག་ཆགས་དགོས་རེད་ད་དེ། ཨོན་ལའིན་པྲོ་ཊེསི་ཊི། དེ་ཡིན་དུས་དེ་བསྟན་འཛིན་ལུང་རྟོགས་ལབ་མཁན་འདྲ་པོ་ད་དེ་ག་ས་དེ་ཧམ་ཊི་ཌམ་ཊི་ད་དེ་ཚོ་དེ་ག་ས་ཆོས་པ་དེ་གཏོར་མ་ཡེ་ཤེས་དེ་ཚོ་གིས་ཁོ་ཡག་པོ་བཤད་སོང་ཁོ་ཡག་པོ་བཤད་མ་སོང་ལབ་འདུག་དེ་དཀོན་མཆོག་གསུམ་དེ་ཚོ་འདིར་ད་དཀྲོག་གཏམ་རྒྱག་དགོས་རེད་ད། ད་ལྟ་དེ་སུ་ཡག་པོ་བཤད་སོང་སུ་ཡག་པོ་བཤད་མ་སོང་སྐད་ཆ་ཁོ་རང་མ་རེད་ད་ལྟ། འགྲན་བསྡུར་བྱེད་ཀྱི་འདུག་བ། འགྲན་བསྡུར་བྱེད་མཁན་དེ་ཚོ་ཡག་ཡོད་སྡུག་ཅག་ད་དེ་ཚོ། These people are དངོས་གནས་ཁོ་རང་ང་ཚོ་བོད་པའི་སྤྱི་ཚོགས་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་དགོས་རེད་ད། དེ་ཡིན་དུས་དེ་ང་ཚོ་མི་མང་ཚོས་ཧ་གོ་ཡ་གལ་ཆེན་པོ་རེད། རེད་བ། ཨ་ནི་མི་མང་ཚོ་རེད་བ། ད་ལྟ་མི་དེ་སུའི་གི་ག་རེ་ལབ་འདུག་སྒུག་ནས་བསྡད་ཡ་མ་རེད། སོ་སོ་ཐོག་ནས་ག་རེ་བཤད་ཐུབ་འདུག་བཤད་དང་ནམ་ཞག་རྒྱུན་དུ་གི་ཁ་བདེ་ལ་ནི་ལྟ་ངན་བྱེད་མཁན་མེད་པ། ནམ་ཞག་རྒྱུན་དུ་ཁ་བདེ་པོ་ག་འདོད་ཡོད་ད། དེ་ཨ་རོགས་དེ་ཚོ་ཁ་བདེ་པོ་ག་ཚོད་ཡོད་དེ། བློ་བཟང་སེང་གེ་ཕྱོགས་བྱེད་མཁན་དེ་ཚོ་དེ། ཁ་བདེ་པོ་ག་འདོད་ཡོད་ད། ད་བཤད་ད་ད། ད་ཟུག་རྒྱས་ཟེར་ད་ཁ་ལ་མི་འདོད་ད། ཚོགས་རྒྱང་བསྡད་པས་གཏོར་མ་རྒྱང་བསྡད་པས་ཁ་ནས། ནམ་རྒྱུན་ཞེ་པོ་ཅིག་བཤད་དེ་ད་བཤད་ཡོད་མ་རེད་ད། ད་གཏོར་མ་རྒྱང་བསྡད་ཡིན་ས་རེད། ང་རང་ལ་མི་བདེ་བའི་སེམས་པ་གཏིང་ནས་ད་ལྟའི་ཉི་མ་གསུམ་ཙམ་ཁྱེད་ཚོ་ནང་བཞིན་རེད། ཁྱེད་ཚོའི་སྐྱིད་པོ་བྱུང་ཡོད་མ་རེད་ཧ་གོ་གི་ཡོད། ང་ཡི་ཅིག་དོན་མེད་ཐང་ལ་ཁོང་ཁྲོ་ཟ་བསྡད་ཤག་ད་ངས་བི་ཌི་ཡོ་ད་ནང་ཞུ་གི་ངས་ད་ཅི་བླུགས་སོ། ད་ང་ཁོང་ཁྲོ་ཟ་བསྡད་ཤག་ག་ཅི་ཟེར་ན། དེམ་དཀོན་མཆོག་གསུམ་འདི་ད་དངོས་གནས་དྲང་གནས། སྙིང་ལ་གྲི་རྒྱག་སོང་བསམ་ས་སེམས་པའི་ནང་ལ་དྲན་བསྡད་ཀྱི་འདུག་ NDTV བྱས། India Today བྱས། Hindustan Times བྱས། རྒྱ་གར་གྱི་BBC། ད་CNN ད་འདི་ཚོ་ད་གཡུག་ཤི་ད་འདི་ཚོ་ད་ཡོད་མ་རེད་ད། ག་ཅི་ཁོ་རང་ཚོ་གི་ཡང་ལྟ་ན་མཐོང་ཆོས་ལོགས་ཀ་ཡོད་རེད་བ། དེ་ཁྲི་སི་ཊན་དེ་ག་ཚོ་པོབ་དེ་ཚོ་གི་འདྲ་མ་འདྲ་བྱེད་རྒྱུ་ཡོད་རེད། ཁོང་ཚོ་གི་ཡང་འདི་བསམ་བློ་བཏང་སྟེ་སྐད་ཆ་བཤད་ཀྱི་རེད་བ། ཡིན་ནའི་NDTV དང་India Today ལྟ་བུ་དང་དེ་Hindustan Times ལབ་ཡོད་འདུག་ད་ག་ནང་བཞིན་གྱི་རྒྱ་གར་གྱི་BBC ལབ་ཡོད་འདུག་བ། དེ་ཚོ་དྲངས་དེ་གི་རྒྱལ་བ་རིན་པོ་ཆེ་སྐུ་ངོ་དེ་ཁ་ས་ཁེ་ཉིན་བོད་ནས་ཕེབས་རྒྱུ་དེ་འདྲ་མ་རེད་བ། ཁ་ས་ཁ་ཉིན་ཕེབས་རྒྱུ་མ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ངོ་རྒྱ་གར་ལ་ལོ་50ལྷག་བཞུགས་ཚར་རྒྱུ་རེད་ད། དེ་ཡིན་དུས་རྒྱ་གར་གྱི་dignitaries། རྒྱ་གར་གྱི་དཔོན་པོ། རྒྱ་གར་གྱི་འདི་ག་ས་Parliament ནས་བརྩིས་ནས་རྒྱ་གར་གྱི་སློབ་སྦྱོང་ཡོད་མཁན་མི་ཚང་མས་ཀྱི་ཧ་གོ་བ་རེད་ད། འདི་དངོས་ཡོད་གནས་ཚུལ་རེད། སློབ་སྦྱོང་མེད་མཁན་འདི་ཚོ་གྲོང་གསེབ་ལྟ་བུ་ཡོད་མཁན་ག་ཚོད་ཀྱིས་ཧ་གོ་གི་ཧ་གོ་མེད་འདི་ངས་ཞེ་དྲག་ཧ་གོ་མེད་རེད་བ། ཡིན་ནའི་སློབ་སྦྱོང་ཡོད་མཁན་ཅིག་ཡོད་རེད་བ། ཨ་ནི་ཆབ་སྲིད་ནང་ལ་ཡོད་རྒྱུ་ཅིག་ཡོད་རེད་བ། ཚོང་འབྲེལ་བྱེད་མཁན་དེ་ཚོ་ཚང་མས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་ཡིན་པ་དེ་ཡག་པོ་ཞེ་པོ་ཅིག་ཧ་གོ་དགོས་རེད་ད། ད་འདི་མཉམ་དུ་ལ་མི་ཌི་ཡ་གིས་ད་ཧ་གོ་ཡ་ཡིན་པ་རེད་ད། མི་ཌི་ཡ་དེ་NDTV ལབ་ཡ་དོ་དེ་India Today ལབ་ཡ་དོ་དེ་ཚོ་ཚང་མས་ཀྱི་རེད་བ། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་ཡིན་པ་དེ་ཁོ་ཚོས་ཀྱི་ཡག་པོ་ཞེ་པོ་ཅིག་ཧ་གོ་དགོས་རེད། གོང་ས་མཆོག་ལ་རེད་བ། འཛམ་བུ་གླིང་ལ་ཨེ་ཝར་ཌི་ག་རེ་ག་རེ་རག་པ་དེ་ཁོང་ཚོ་ཚང་མས་ཀྱི་ཧ་གོ་དགོས་རེད། དམིགས་བསལ་གྱི་མི་ཌི་ཡ་གི། ད་ང་ལ་དྲི་བ་ག་རེ་ཟེར་ན་རེད་བ། ཧ་གོ་གི་གོ་གི་ལ་རེད་བ། NDTV གི་རེད་བ། NDTV གི་ག་འདྲས་ཁོང་ཚོ་གི་འདི་བི་ཌི་ཡོ་འདི་པར་འདི་བཀོད་བྱས་རེད་བ། ག་འདྲས་ཁོང་ཚོ་གི་འདི་ག་ས་ནིའུ་སི་བཟོས་རེད་ཟེར་ལབ་དེ་ང་ལ་དྲི་བ་ཆེན་པོ་ཞིག་རེད་ད། NDTV གི་འདི་འདྲ་བྱས་པ་ད། India Today གི། Hindustan Times གི། རྒྱ་གར་གྱི་BBC། འདི་ཚོའི་ངོས་ནས་ཁོང་ཚོ་དེབ་གཅིག་ལ་ཨ་ནི་CNN འདི་ཚོ་གི་འདི་འདྲ་བྱས་ཡོང་དུས་རེད་བ། དེབ་གཅིག་ལ། དེབ་གཅིག་ལ་འདི་འདྲ་བྱས་དུས་རེད་བ། བརྒྱ་ཆ་100ཐམ་པ་རྒྱ་ནག་གུང་ཁྲན་གྱིས་ཁོང་ཚོ་ལ་པེ་ཤག་སྤྲད་ཡོད་རེད། རྒྱ་ནག This is not only about TRP. TRP ལའིཀ་ག་ཚོད་སྤྲད་སོང་ན་ཁོང་ཚོ་ལ་པེ་ཤག་རག་ཡ་ཅིག་ཡོད་རེད་བ། ང་རང་སེམས་པའི་ནང་ལ་ལྟ། འདི་བརྒྱ་ཆ་100ཐམ་པ་དེ་TRP རག་ཡ་ཆེད་དུ་གཅིག་པུ་རེད་མི་འདུག་འདི་དངོས་གནས་འཆར་གཞི་ཁོ་རང་བཏིང་བྱས་བཟོས་རྒྱུ་རེད་ཤག་འཆར་གཞི་ཁོ་རང་བཏིང་བྱས་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་མིང་ཆད་བཟོ་ཡ་གི་གསལ་པོ་ཞེ་པོ་ཅིག་རེད་ཤག་འདི། འདི་ཡིན་དུས་ང་རང་ཚོ་བོད་པ་རྒྱལ་བ་རིན་པོ་ཆེ་ལ་འདི་འདྲས་ཅིག་ལབ་འདི་འདྲས་བྱས་སོང་ན་རོ་ང་ཚོ་ཚང་མ་ལ་གནོད་སྐྱེལ་གྱི་ཡོད་རེད་ད་བ། It's not about His Holiness. His Holiness is not only a individual person. ཁོང་མི་དེ་མི་གཅིག་གཅིག་པུ་མ་རེད་ད། རྒྱལ་བ་རིན་པོ་ཆེ་ལབ་སོང་ན་རོ་ལམ་སང་བོད། བོད་པ། རྒྱལ་བ་རིན་པོ་ཆེ་ལབ་སོང་ན་རོ་ལམ་སང་Tibet, 6 million Tibetans. འོ་འདི་ཆགས་དགོས་རེད། འདི་ཡིན་དུས་གོང་ས་མཆོག་ལ་ཁོང་ཚོ་གིས་རྐང་བཙུགས་ནས་འདི་མཚན་སྨད་ཞུ་ཡ་ཅིག་ཡོད་རེད་བ། འདི་བོད་ཀྱི་བསྟན་པ་ཆབ་སྲིད་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད་ད། འདི་ཡིན་དུས་ང་ཚོ་ཚང་མས་ཀྱིས་ད་རིང་འགན་འཁྱེར་བྱས། འགན་འཁྱེར་བྱས་རེད་བ། སུས་ཀྱིས་ཡག་པོ་ལབ་ཀྱི་འདུག་དེ་གཏོར་མ་ཡེ་ཤེས་དང་དེ་བསྟན་འཛིན་ལུང་རྟོགས་དེ་སྤང་ཤང་དེ་ཚོ་དེ་དཀོན་མཆོག་ཆོས་འཕགས་དེ་ཚོ་དེ་གྲྭ་ལོག་དངོས་གནས་ཕན་མ་ཐོགས་མཁན་དེ་ཚོ་འདུག་ཨ། དེ་ཚོ་གིས་སྤེན་པ་ཚེ་རིང་གིས་ཡག་པོ་ལབ་མ་སོང་། བློ་བཟང་སེང་གེ་གིས་ཡག་པོ་ལབ་སོང་ལབ་སོང་ན་རེད་བ། དེ་ཚོ་དྲང་དེ་ཚོ་ལབ་དགོས་ན་དཀོན་མཆོག་གསུམ་ང་ཚོ་སྙིང་རྗེ་སྒོམ་ཡ་ཡོད་མ་རེད་ད། སྙིང་རྗེ་སྒོམ་རྒྱུ་ཡོད་མ་རེད་ད་དེ་ཚོ། ད་ལྟ་དུས་ཚོད་ལ་ཁོང་ཚོ་དབྱེ་བ་རྐང་བཙུགས་ནས་དཀྲོག་གཏམ་རྒྱག་གི་ཡོད་རེད་བ། དེ་ད་ལྟ་བློ་བཟང་སེང་གེ་ཡག་པོ་བྱས་སོང་། སྤེན་པ་ཚེ་རིང་གིས་ཡག་པོ་ལབ་མ་སོང་ལབ་བྱས་ས་དང་གནམ་ཁྱད་པར་ཤོར་བསྡད་རེད། བློ་བཟང་སེང་གེ་ད་ལྟ་སྲིད་སྐྱོང་མ་རེད། ཁོ་རང་དེ་ནང་དགོན་གྲྭ་ལབ་སོང་ན་རེད་བ། ཐུགས་རྗེ་ཆེ་རེད། འདི་ལ་ང་དགག་པ་མེད། ཁོ་རང་གི་ལས་འགན་ཆགས་ཀྱི་ཡོད་རེད་དེ། སྲིད་སྐྱོང་དེ་ག་ས་སྲིད་སྐྱོང་གི་འགན་ལོགས་ཀ་རེད། སྲིད་སྐྱོང་གིས་ཞིབ་འཇུག་བྱས་ནས། དངོས་གནས་ཁོ་རང་དཔེ་ད་ཨིན་ཝེ་སི་ཊི་གེ་ཊི་བྱས་བྱས་ཁོང་གིས་གསུངས་འདུག་ང་ཚོས་ཨིན་ཝེ་སི་ཊི་གེ་ཊི་བྱས་ནས་འདི་དེ་བྱུང་སོང་། ཨིན་ཝེ་སི་ཊི་གེ་ཊི་བྱས་ཡིན་ལབ་ཡིན་དུས་རེད་བ། ཁུངས་ལུང་སྐྱེལ་ཡ་ཡོད། དེ་ཨོ་ཕི་ཤལ་ལི་སྲིད་སྐྱོང་གིས་གསུང་རྒྱུ་དེ་very powerful རེད་བ། སྡིངས་ཆ་ཁོ་རང་པ་ཝར་ཕུལ་རེད་བ། སྲིད་སྐྱོང་གི་འདི་སི་ཊེ་ཊི་མེན་ཊི་འདི་ འདི་རྩ་ཆེན་པོ་རེད་མ་གཞི། བློ་བཟང་སངས་རྒྱས་ཀྱིས་ཡག་པོ་ཞེ་པོ་ཅིག་བཤད་སོང་། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་། ས་དང་གནམ་ཁྱད་པར་ཤོར་བསྡད་རེད། གང་ལྟར་འདི་འགྲན་བསྡུར་བྱས་ཡོད་མ་རེད། བློ་བཟང་སངས་རྒྱས་འགྲན་བསྡུར་བྱས་སོང་ནས་ལྐུགས་པ་རེད་ཁོ་ར། ཁོ་རང་གིས་འགྲན་བསྡུར་བྱས་སོང་ནས་ལྐུགས་པ་རེད། འགྲན་བསྡུར་བྱེད་ཀྱི་ཡོད་ལབ་སོང་ནས་ཁོ་ར་ལྐུགས་པ་རེད། ཨ་ནི་རྒྱབ་སྐྱོར་བ་དེ་ཚོ་གིས་རེད་བ། འགྲན་བསྡུར་བྱེད་ཀྱི་ཡོད་ལབ་སོང་ན་རེད་བ། ཁྱེད་རང་ཚོ་ཆོག་མ་རེད་ལབ་དགོས་རེད་དེ་ནི། ག་རེ་འགྲན་བསྡུར་བྱེད་ཀྱི་ཡོད་རེད། མི་མང་གི་སྲིད་སྐྱོང་དེ་སྤེན་པ་ཚེ་རིང་རེད་མ་གཞི། བློ་བཟང་སངས་རྒྱས་སྒྲུང་རྫོགས་ཚར་རེད་ད། སྒྲུང་རྫོགས་ཚར་རེད་ད། ཡིན་ནའི་ཁོ་རང་བཤད་རྒྱུ་འདི་ལ། འདི་འགྲེལ་བཤད་རྒྱག་རྒྱུ་འདི་ལ་རེད་བ། ང་ཡི་དགག་པ་མེད་ད། འདི་ཡག་པོ་རེད་ནི། འདི་ང་ཚོ་འཛམ་བུ་གླིང་ལ་སྟོན་དགོས་ཡ་ཆགས་ཀྱི་ཡོད་རེད་ད་འདི། ག་འདི་ད་ལྟ་དུས་ཚོད་འདི་རེད་བ། གོང་ས་མཆོག་ལ་མཚན་སྨད་ཞུ་ཡ་དེ་འདི་གསལ་བཤད་བྱེད་ཡ་རེད་བ། འདི་གསལ་བཤད་བྱེད་ཡ་ཡོད་དུས་རེད་བ། འདི་ང་རང་ཚོ་འདི་བོད་པ་སུ་གིས་བཤད་སོང་ནའི་རེད་བ། འདི་པ་ལ་སི་པོ་ཡིན་ཊི་རེད་མ་གཞི་མའི་ནས་པོ་ཡིན་ཊི་མ་རེད་དེ། ཡིན་ནའི་འདི་གཏོར་མ་ཡེ་ཤེས་དེ་ཚོ་གིས་ལབ་གི་འདུག་ལབ་གི་འདུག་ངས་ནི་མཐོང་མ་སོང་རེད་བ། སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་། བློ་བཟང་སེང་གེས་ཡག་པོ་བཤད་སོང་ལབ་སོང་ན་ད་འདི་ཚོ་གིས་སྤྱི་ཚོགས་དཀྲུག་གི་ཡོད་རེད་ད། སྤྱི་ཚོགས་འདི་ཚོ་གིས་དཀྲུག་གི་ཡོད་རེད་ད། དེ་ཡིན་དུས་རྒྱ་གར་ལ་བསྡད་མཁན་དེ་ཚོ་འདུག་བ། ད་ལྟ་འདི་ག་ས་ཕ་གི་ཨ་རུ་ན་ཅལ་པར་དེས་ལ་ཁོང་ཚོས་པྲོ་ཊེསི་ག་འདྲ་བྱས་དང་། ག་འདྲ་ཡག་པོ་བྱས་དང་། ཁོང་ཚོ་ཧིན་དི་གི་རྒྱལ་བྱས་རེད་བ། ཨ་རུ་ན་ཅལ་པར་དེས་དེ་དངོས་གནས་ཁོ་རང་དེ་དངོས་གནས་དྲང་གནས་ཁོང་ཚོ་དེ་ཚོ་ཐུགས་རྗེ་ཆེ་གནང་ཡོད། མོན་རྟ་དབང་འདུག་བ་ཡིན་ས་རེད་བ། ཁོང་ཚོས་པྲོ་ཊེསི་ཁོ་ན་བྱས་སོང་། ཨ་ནི་ཧིན་དི་གི་རྒྱལ་བྱས། ཡག་པོ་ཞེ་པོ་རེད། དངོས་གནས་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་གནང་ཡོད། དངོས་གནས་ཁོ་རང་དངོས་གནས་དྲང་གནས་ཨ་རུ་ན་ཅལ་པར་དེས་ཀྱི་དེ་ག་ས་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་ལ་དགའ་པོ་བྱེད་མཁན་དེ་ཚོ་གི་ད་རིང་ལམ་སང་སྐད་འབོད་རྒྱག་ཡ་འདྲ་པོ་དང་ཁོང་ཚོ་གི་མི་ཌི་ཡ་དཀྱིལ་ལ་ཐོན་བྱས་བཤད་ཡ་དེ་ཡག་ཡོད་ཡག་པོ་རེད། དངོས་གནས་དྲང་གནས་དངོས་གནས་དྲང་གནས། ཐུགས་རྗེ་ཆེ་གནང་ལབ་དགོས། དེ་ནང་བཞིན་རྒྱ་གར་ལ་བསྡད་མཁན་ཚང་མས་ཀྱི་རེད་བ། ཨེན་ཊི་ཊི་བི་བྱས་ཧིན་དི་གི་རྒྱག་པོ་འདུག་ཧིན་དི་གི་རྒྱག་པོ་འདུག་ཧིན་དི་གི་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཧིན་དི་གི་རྒྱབ་བྱས་རེད་བ། ཁུངས་དང་ག་བྱས་ནས་བི་ཌི་ཡོ་དེ་སྤུ་གུ་ཆུང་ཆུང་གིས་ཐུགས་རྗེ་ཆེ་གནང་ལབ་ཡོད་རེད། སྤུ་གུ་ཆུང་ཆུང་དེ་གི་ཨ་མ་དེ་གི་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག་ཡིན་ལབ་དགོས་པ་རེད། པ་ཕས་ཀྱི་འདི་ག་ས་དཔེ་མ་སྲིད་སྐལ་པ་བཟང་པོ་ཡིན་ལབ་དགོས་པ་རེད། ད་འདི་ལས་ལྷག་པུ་རུབ་ག་རེ་དགོས་རེད་ད། འདི་གཡུག་བྱས། འདི་ག་འདི་གཡུག་བྱས་པ་ར་འདི། ཨོ་སྐྱེ་རྒྱུ་གཅིག་པུ། འདི་ལུས་བྱས་བཀྲམ་ཡོང་དུས་རེད་བ། མི་ཌི་ཡ་ཡ་ཡོད། མི་ཌི་ཡ་གི་དངོས་གནས་100%རྒྱ་མི་གི་རྒྱ་མི་གཞུང་ཚབ་ནས་པེ་ཤག་100%རག་ཡོད་རེད་བསམ་གྱི་འདུག་ང་པར་སོ་ནལ་ལི། མི་ཌི་ཡ་གི་ད་ག་སེ་བཀྲམ་གི་མ་རེད། Media knows that མི་ཌི་ཡ་གི་འདི་ལུས་ཟེར་ན་ཀོན་ཊོ་བར་སི་ཅིག་ད་ཡོང་གི་རེད་ད་ལབ་ཡ་དེ་ཁོང་ཚོས་གི་ཧ་གོ་གི་རེད་ད། མི་ཌི་ཡ་གི་ག་རེ་ལས་ཀ་བྱེད་ཡ་ཉེ་ལ་རེད་བ། ཀོན་ཊོ་བར་སི་བཟོ་ཡ་ལ་རེད་བ། རྐང་བཙུགས་ནས་ཁོང་ཚོ་རྐང་བཙུགས་ནས་བྱེད་དགོས་རེད། ག་ཅི་ཟེར་ན་ཁོང་ཚོ་གི་ཧ་གོ་གི་རེད། མི་ཌི་ཡ་འདི་ལ་ག་ས་མ་བིན་ཡིན་པ་དེ། ག་ཅི་ཟེར་ན་དེ་མི་ཌི་ཡ་དེ་ཚོ་གི་རི་སར་ཆི་ཡག་པོ་བྱེད་ཀྱི་རེད་བ། ག་རེ་ཡིན་ནའི་ད་དེ་མེན་སི་ཊ੍ރིམ་མི་ཌི་ཡ་དེ་ཚོ་ད་ཨིན་ཌི་ཡ་ཊུ་ཌེ་ལབ་ཡ་དང་ཨེན་ཌི་ཊི་བི་ལབ་ཡ་དེ་ཚོ་དེ་ཁོང་ཚོ་གསུམ་དེ་མི་ཌི་ཡ་ཐེབས་ཆག་དེ་འདི་མ་རེད་ད། ཁོང་ཚོ་གི་རྒྱལ་བ་རིན་པོ་ཆེ་ཁོང་ཡིན་ནའི་ཨིན་ཊར་བིའུ་ལེན་ས་རྒྱུ་འདི་རེད་བ། ཁོང་ཚོ་གི་ཧ་གོ་གི་གོ་གི་བྱེད་རྒྱུ་རེད་ད། འདི་བྱེད་ཡ་ལ་རེད་བ། ཡ་ཡུ་བཙལ་དགོས་རེད། དེ་མིན་ན་པེ་ཤག་མང་པོ་ལེན་ནི་མ་ཤེས་བྱེད་ཀྱི་མ་རེད། ཊི་ཨར་པི་གཅིག་པུ་མ་རེད། ད་རིང་འདི་ད་ཊི་ཨར་པི་གཅིག་པུ་རེད་མི་འདུག་ད་རིང་འདི་རེད་བ། ཁོང་ཚོ་ཧ་གོ་གི་གོ་གི་བྱེད་རྒྱུ་ཅིག་ཡོད་རེད་བ། ཧ་གོ་གོ་གི་བྱེད་རྒྱུ་ཅིག་ཡོད་རེད་བ། འོ་འདི་དངོས་གནས་དྲང་གནས་འདི་ཡག་པོ་མ་རེད་བསམ་གྱི་འདུག་ཡིན། Why Torma attack with VOA? VOA ག་ཅི་ད་ལྟ་བོད་པ་གི་མི་ཌི་ཡ་ལ་ག་ཅི་འདི་བྱེད་དགོས་རེད་ད། འདི་ངས་འདི་ནམ་ཞག་རྒྱུན་དུ་ང་བོད་པའི་མི་ཌི་ཡ་དེ་ཚོ་ལ་རེད་བ་ཀམ་པི་ལེན་བྱེད་ཀྱི་ཡོད་རེད་བ། ད་རེས་དེ་བོད་པའི་མི་ཌི་ཡ་ལ་ཀམ་པི་ལེན་བྱེད་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། ད་ལྟ་བོད་པའི་གི་མི་ཌི་ཡ་བྱས་བྱས་Radio Free Asia དང་VO འདི་VOT ཡིན་པ་Voice of Tibet རེད། འོ་དེ་ཚོ་གི་བི་ཌི་ཡོ་གི་ཁོ་ཚོ་གི་ཨིན་ཊར་བིའུ་ལེན་རྒྱུ་དེ་ཕན་ཞེ་པོ་ཐོགས་ཀྱི་འདུག་ད་ལྟ། ད་ལྟ་བོད་པའི་མི་ཌི་ཡ་ལ་འདྲ་མི་འདྲ་ལབ་ཡ་ཡོད་མ་རེད། བོད་པའི་མི་ཌི་ཡ་གི་བཀའ་དྲིན་རེད་ད་ལྟ། ཁོ་ཚོ་གི་སྤུ་གུ་དེ་ཚོ། སྤུ་གུ་དེ་རྒྱལ་བ་རིན་པོ་ཆེ་བཅར་བྱས། ཨ་ནི་ཁྱེད་རང་ཚོ་ག་རེ་ག་རེ་བྱུང་སོང་བསམ་ཚུལ་དེ་བཤད་རོགས་གྱིས་ལབ་དུས་ད་ལྟ་Radio Free Asia ཡིན་པ་ཡོད། Voice of Tibet ཡིན་པ་ཡོད། འོ་དེ་ཚོ་གི་ཨིན་ཊར་བིའུ་ལེན་འདུག་འདི་ལེན་དེ་ཕན་ཐོགས་ཞེ་པོ་ཅིག་བྱུང་བ་རེད་ད་ལྟ། བོད་པའི་མི་ཌི་ཡ་ལ་ད་ལྟ་སྡུག་ཅག་ལབ་ཡ་ཡོད་མ་རེད། གཏོར་མ་ཡེ་ཤེས་དེ་ཚོ་མགོ་ཚོས་མེད་པ། དེ་ཚོ་གྲྭ་ལོག་གཏོར་མ་ཟ་མཁན་ལ་དེ་ངས་མིང་ཐོ་བཏགས་ཡོད་དེ་རྒྱུ་མཚན་ཡོད་རེད། དེ་ཚོ་མགོ་ཚོས་ཀྱི་མི་འདུག་དེ་VOA ལ་ག་ཅི་སྡུག་ཅག་ལབ་དགོས། ད་ལྟ་VOA་དང་Radio Free Asia་དང་དེ་ཚོ་སྡུག་ཅག་ལབ་དགོས་ཡ་ཆགས་ཀྱི་མི་འདུག་སྡུག་ཅག་ལབ་དགོས་ཡ་ཆགས་ཀྱི་མི་འདུག་ད་ལྟ། ད་ལྟ། ད་ལྟ་དེ་ཡོད་རེད་བ། ང་ཚོ་NDTV་བྱས། NDTV་བྱས་རེད་བ། ང་ཚོ་དེ་VOA་དང་དེ་ཚོ་ག་རེ་ནས་བོད་པའི་གི་མི་ལ་ལྟ་དགོས་རེད་བ། བོད་པའི་མི་ལྟ་དགོས་རེད་བ་དེ། བོད་པའི་མི་ལྟ་དགོས་རེད་བ། དེ་ཡིན་དུས། ཁོང་ཚོ་ལ་འདྲ་མ་འདྲ་ལབ་ནས་ཆོ་ཡོད་མ་རེད། ད་ལྟ་དེ་རེད་བ། As a Tibetan། ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་པས། དེ་དྲང་པོ་བྱུང་སོང་བྱུང་མ་སོང་། ཁྱེད་རང་གིས་ཞིབ་འཇུག་བྱས། ང་ནི་དྲང་པོ་ཁྱོན་བྱུང་མ་སོང་། NDTV་བྱས་རེད་བ། India Today་བྱས་རེད་བ། Times། དེ་Hindustan Times་བྱས་རེད་བ། རྒྱ་གར་གྱི་BBC་ལ་ད་ང་ཚོའི་གི་དངོས་གནས་ཁོ་ར། རྒྱ་གར་ལ་བསྡད་མཁན་དེ་ཚོ་གི་དངོས་གནས་ཁོ་ར་སྐད་འབོད་རྒྱག་དགོས་དེ། ཁོང་ཚོ་གི་ཨོ་ཕིས་འགྲམ་ལ་འགྲོ་བྱས་རེད་བ། སྐད་འབོད་བརྒྱ་ཆ་100་ཐམ་རྒྱག་དགོས་དེ། ཁྱེད་ཚོ་གིས་མ་ཕན་བྱས་སོང་། ཁྱེད་ཚོ་འདི་དཀོན་མཆོག་རྒྱལ་བ་རིན་པོ་ཆེ་ཁོང་འདི་ད་ག་བ་ག་མ་རེད་ཡ། འཛམ་བུ་གླིང་ལ་སྙན་གྲགས་ཆེན་པོ་ཡོད་རེད། འཛམ་བུ་གླིང་ལ་ད་ལྟ་བར་དུ་སེག་ཤུལ་འདི་ག་ས་རྙོག་དྲ་ནང་ལ་འདི་འདི་གོ་སེག་སི་ད་གཡོག་ཞིག་ད། སེག་སི་གལ་ཆེན་པོ་མ་རེད་གསུང་མཁན་གྲངས་རེད་ནི། རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་དེ་སེག་སི་རྐུབ་ལ་འགྲོ་བསྡད་ཀྱི་འདུག་སེག་སི་དེ་གལ་ཆེན་པོ་མ་རེད། འདི་ལས་ལྷག་བསམ་བློ་བཏང་ཡ་ཡོད་རེད་གསུང་མཁན་གྲངས་རེད། ཁོང་ལ་ཨ་ནི་འདི་འདྲའི་མིང་ཆད་བཟོ་ཡ་དེ་དང་དངོས་གནས་ཁོ་རང་དངོས་གནས་སྙིང་ལ་ཟུག་རྒྱག་གི་འདུག་ཡ། སྐད་ཆ་དྲང་པོ་ཡིན་ད། ཁྱེད་ཚོས་ཟུག་རྒྱག་གི་ཡོད་འགྲོ། ང་ནི་དཀོན་མཆོག་གསུམ་ཉི་མ་གསུམ་ཙམ་ད་དཀོན་མཆོག་མ་སྐྱིད་པ་ཞེ་པོ་ཅིག་ཆགས་སོང་ད། ཁོང་ཁྲོ་གི་མི་འདུག་ཨ། བསམ་བློ་ག་ཚོད་བཏང་སོང་ནའི་རེད་བ། ཁོང་ཁྲོ་མང་ང་ཟ་གི་འདུག་རྐང་བཙུགས་ནས་བྱེད་རྒྱུ་རེད་ཤག་འདི། རྐང་བཙུགས་ནས་ཧ་གོ་གི་གོ་གི་མི་འདྲ་བྱེད་རྒྱུ་རེད་ཤག་འདི། ཧ་གོ་གི་གོ་གི་བྱེད་རྒྱུ་རེད་ཤག་འདི་ཡིན་དུས་ད་རིང་འདི་གློད་ཡ་ཡོད་མ་རེད་ད། མི་མང་ཚོ་རེད་བ། མུ་མཐུད་ནས་འདི། མི་ཌི་ཡ་འདི་རྒྱ་གར་གྱི་མི་ཌི་ཡ་ཚང་མ་དགོངས་དག་ཐུགས་བདེན་ལབ་དགོས། མ་ལབ་བར་དུ་འདི་འདྲ་བཟོ་དགོས་འདུག་ང་ཚོ། ད་རིང་འདི་རེད་བ། ད་རིང་འདི་ཡིན་གཅིག་མིན་གཅིག་ང་ཚོ་འདི་ག་ས། འདི་NDTV་བྱས་ཏེ་རྒྱ་གར་མི་ཌི་ཡ་དེ་ཚོ་ལ་རེད་བ། སྐད་འབོད་བརྒྱབ་ནས་ཁོང་ཚོ་ལ་བི་ཌི་ཡོ་ཁོ་ར་སྟོན་བྱས། སྟོན་བྱས་རེད་བ། སྤུ་གུ་གི་ཨ་མ་དེ་གས་དངོས་གནས་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ནས་དངོས་གནས་བསོད་བདེ་ཆེ་ལ་ལབ་དགོས་རེད། འདི་ཉིན་མོ་འདི་ཁོ་རང་རེད་ནི། པུ་རུབ་འདི་འདྲ་ཡག་པོ་ཡོད་རེད། All over the world དེ་ཡིན་པ་བྱས་བ། ང་ཚོ་རེད་བ། online campaign བྱས་དེ་དཔེ་གལ་ཆེན་པོ་རེད། Online། Online ལ་མི་འདེ། Online ལ་བི་ཌི་ཡོ། ཧིན་དི་སྐད་རྒྱག་ཁ་ཤས་ཧིན་དི་སྐད་རྒྱག་བྱས་ཤེས་ཀྱི་འདུག་ཡ། བུ་མོ་གཅིག་གིས་ཧིན་དི་སྐད་རྒྱབ་ཤག་དཔེ་ཡག་པོ་ཤེས་ཀྱི་འདུག་བུ་མོ་གཅིག་གིས་ཨིན་ཇི་སྐད་རྒྱག་ནས་འགྲེལ་བཤད་ཡག་པོ། བུ་མོ་གཅིག་འདུག་ག་རེ་ཟ། བུ་མོ་དེ་མིང་ག་རེ། འགྲེལ་བཤད་ཚང་མས་ཀྱིས་རྒྱག་གི་འདུག་ཚང་མས་ཀྱིས་ལོགས་ཀ་ལོགས་ཀ་མི་རེ་རེ་གི་བསམ་ཚུལ་རེ་རེ་ཡོད་རེད་བ། ང་ཁ་སང་དབྱིན་ཇིའི་ཐོག་ནས་འགྲེལ་བཤད་རྒྱག་ཡོང་དུས་རེད་བ། ང་རང་སེམས་པ་ཆུང་དྲགས་ཤག་དུས། ད་གོང་ས་མཆོག་ལབ་དུས་པས་ད་གོང་ས་མཆོག་ཐོག་ལ་ཟེར་ནས་ཁོང་གི་མི་ཤན་དེ་རྒྱག་གི་ཡོད་མ་རེད་བ། དེ་དུས་ངས་དབྱིན་ཇིའི་ཐོག་ནས་བཤད་ཡོང་དུས་ཡ་ཡོ་པས་ད་སེམས་པ་ཆུང་ཆུང་འདྲ་བོ་པས་ཅིག་སྐྱོ་ར་གོ་བ་འདྲ་བོ་ཅིག་བཏང་ཅིག་བཤད་ཡོད། ད་ནི་ད་ལྟ་ང་བི་ཌི་ཡོ་དེ་མཐོང་རོགས་ཁོང་ཁྲོ་མང་ང་ཟ་གི་འདུག་ཨ་ཙི་དེ་ལས་ཤུགས་ཆེར་དེ་ང་ཁ་ཅིག་བཤད་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ཁ་ཅིག་ཟེར་ན། དེ་ཡང་ཅིག་དངངས་སྐྲག་འདྲ་བོ་སྐྱེ་གི་འདུག་ཡ། ཁོང་ཚོ་བོད་རྒྱ་གར་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད། འདྲ་མ་འདྲ་བཤད་ག་བྱེད་དང་ཡ་ག་རེ་ཆགས་ཡོད་ན། ཡིན་ནའི། འདི་ངས་འདི་ད་ག་སེ་དོན་མེད་ཐང་ལ་བཤད་བསྡད་ཤག་ང་། དོན་མེད་ཐང་ལ་བཤད་བསྡད་ཤག་ད་ང་ཚོ་ལ་པུ་རུབ་ཡག་པོ་ཞེ་པོ་འདུག་བ། བི་ཌི་ཡོ་འདི་ཡག་པོ་ཞེ་པོ་འདུག་བ། འདི་ཡིན་དུས་འདི་གོ་དི་མི་ཌི་ཡ་ལབ་གི་རེད་ད། གོ་དི་མི་ཌི་ཡ་འདི་ཚོ་ལ་རོ་ང་ཚོ་དངོས་གནས་ཁོ་རང་ཞབས་འདྲེན་ཞུ་ཡ་ག་ཚོད་ཞུ་དགོས་འདུག་ཞུ་དགོས་འདུག་འདི་ཚོ་ལ། འདི་ཚོ་ལ་ངོ་ཚ་ཕབ་དགོས་འདུག་འདི་ཚོ་མ་བུ་ཡིན་པ་དེ་སྐད་ཆ་བཤད་དགོས་འདུག་ད་ནི་ང་བཤད་རྒྱུ་ཡིན། ད་དཀོན་མཆོག་ད་ཧིན་དི་སྐད་དེ་བི་ཌི་ཡོ་བཟོས་ནས་ཧིན་དི་སྐད་རྒྱག་དགོས་བཟོས་ནས་ཧིན་དི་སྐད་ཡག་པོ་ཐོན་རོགས་བྱེད་ཀྱི་མི་འདུག་ནམ་ཞག་རྒྱུན་དུ་ད་རྒྱ་གར་ལ་བསྡད་དུས་ཧིན་དི་སྐད་ཤེས་ཀྱི་ཡོད་རེད་བ་ད། ད་དེ་ལོ་མང་པོ་བསྡད་ཡོད་དུས་ཧིན་དི་སྐད་དེ་ཡག་པོ་ཐོན་རོགས་བྱེད་ཀྱི་མི་འདུག་ད་ང་ཧིན་དི་སྐད་སྦྱང་བྱེད་རོགས། ཧིན་དི་སྐད་ཁོ་རང་ནས་ཅིག་བཤད་ན་མ་ཤེས་ད་ཁྱོན་འགྲིག་མ་སོང་། ཅིག་ཟུག་རྒྱག་གི་འདུག་དེ་ནས་ཡང་ཅིག་ཡོད་རོགས། སོ་སོའི་གི་པ་ཕ་སོ་སོའི་གི་ནང་མི་གི་སྤོ་བོ་སྤོ་བོ་དེ་ཚོ་ལ་རོ། ཁྱོད་འདི་འདྲ་འདི་འདྲ་རེད་ལབ་སོང་ན་ག་ཚོད་ཁོང་ཁྲོ་ཟ་ས་རེད་ལ་ད། བསྟན་འཛིན་ཚེ་རིང་གིས་ལབ་ཀྱི་འདུག Please troll that stupid Kumkum Bhagya, Kumkum Bhagya actress. Actress གིས་དེ་འདྲ་བཤད་ཡོད་ས་རེད་བ། དེ་ཀུམ་ཀུམ་བྷ་གྱ་ཟེར། ང་ནི་དེ་སུ་ཡིན་མིན་ཧ་གོ་མ་སོང་། མོ་གིས་དེ་འདྲ་བྱེད་ཀྱི་འདུག་ན་འགྲོ་དེ་རྒྱ་གར་བསྡད་མཁན་དེ་ཚོ་ཀུམ་ཀུམ་བྷ་གྱ་ཨེག་ཊི་རེས་གིས་དེ་འདྲ་བྲིས་ཡོད་ན་རེད་བ། མོ་དཀོན་མཆོག་གསུམ་པོ་ད་པེ་ཇི་ལ་འགྲོ་བྱེད་རེད་བ། བཟོས་ཤོག་ད། བྲིས་ཤོག་ད། བི་ཌི་ཡོ་འདི་སྟོན་ཟེར་བ། ཁྱོད་ག་རེ་བས། ཁྱེད་རང་འདི་སློབ་སྦྱོང་ཡོད་རྒྱུ་ཡིན་ན་ཨེག་ཊི་རེས་ཡིན་ན་ཁྱེད་རང་གིས་འདི་འདི་ཚང་མ་ལྟ་ཐུབ་ཀྱི་མི་འདུག་བས། ད་ག་སེ་མིང་ཆད་བཟོ་གི་ཡོད་པས། Nobel Peace Prize། འཛམ་བུ་གླིང་ནས་སྐུ་ཉིད་ཁོ་རང་དེ་ཨེ་ཝར་ཌི་དངོས་གནས་མཐོ་རིས་མཐོ་ཚད་གང་ཟག་རྒྱལ་བ་རིན་པོ་ཆེ་ཁོང་ལ། ཐོབ་ཡོད་རེད། ཁོང་གིས་ལས་ཀ་ཐེབས་ཆག་འདི་འདྲ་བྱེད་ཀྱི་རེད་པས། ཁོང་ཚོ་དཀོན་མཆོག་གསུམ་ཨམ་ཅོག་ནང་ལ་གཉིད་མ་ཁུག་ཡ་བཟོས་བཞག་པ་རེད། ད་འདིར་ད་མ་འདིར་ད་མ། ཁོང་ཚོ་ང་ཚོ་ཡོད་ནི་མེད་ནི་རྩེ་ལ་ལག་པ་འཆང་རུ་བ། བསྟན་འཛིན་ཚེ་རིང་གིས་ལབ་ཀྱི་འདུག Her name is ག་རེ་ཟ། སྲ་དྷ་རེད། སྲ་དྷ་རེད། ག་རེ། སྲ། SHRYA Shraddha, Shraddha Arya is her name. SHRYA བྲིས་དགོས་འདུག་འདི། Shraddha Arya, Arya is her name ཟེར། མོ་ཡི་འདི་གླུ་འདི་ཚོ་ཡོད་ཟེར། ད་ཁྱེད་རང་ཚོ་ཧ་གོ་གི་ཡོད་འདི་ཚོ་མིང་བྲིས་མིང་། མིང་བྲིས་རུ་བ། ཨ་ནི་ང་ཚོ་སུབ་དགོས་ཏེ། ད་འདི་དམག་རེད་ད། འཛམ་བུ་གླིང་གི་ད། དེ་གི་དུས་རབས་21གི་དམག་ད་ག་རང་རེད། ང་ཚོ་ཡོད་ནི་མེད་ནི་རྩེ་ལ་ལག་པ་འཆང་ཡོང་དུས་རུ་བ། ང་ཚོ་རྩེ་དེ་མེད་པ་བཟོས་སོང་ན་རུ་བ་དེ་ཨོ་ཊོ་མེ་ཊིག་རྩ་མེད་འགྲོ་གི་རེད་ཟེར་ལབ་དགོས་རེད་ད། རྒྱ་ནག་གུང་ཁྲན་གྱི་རྩེ་དེ་ལག་པ་འཆང་ད་རུ་བ། སྦྲུལ་གྱི། སྦྲུལ་གྱི་གཞུག་གུ་ལ་ཟིན་སོང་ན་སྦྲུལ་གྱི་སོ་རྒྱག་གི་རུ་བ། རྩེ་ཁོ་རང་མེད་པ་བཟོས་ད་རུ་བ་སྦྲུལ་ག་ཡི་གོ་བྱེད་ཐུབ་ཀྱི་མ་རེད་ཟེར་ལབ་དེ་ཁོ་ཚོ་གི་འཆར་གཞི་དེ་རེད་ད། དེ་དུས་རྒྱལ་བ་རིན་པོ་ཆེ་ཁོང་ལ་ལག་པ་འཆང་དགོས་ཡ་དེ་རྒྱུ་མཚན་ཡོད་རེད། རྩ་མེད་བཏང་ཡ་གི་ཐབས་ཤེས་བཏང་དགོས་རེད་ད། དེ་དུས་མི་མང་དེ་ཚོ་གཟབ་གཟབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། མི་མང་དེ་ཚོ་གི་ད་གྲ་སྒྲིག་བྱེད། དབྱིན་ཇི་སྐད་ཤེས་ཀྱི་ཡོད་ན་འདྲ། དེ་ཕ་རེན་ཆི་སྐད་ཤེས་ཀྱི་ཡོད་ན་འདྲ། ཁྱེད་རང་ཚོ་དེ་ལུང་པ་རེ་རེ་སྐད་ཡིག་འདྲ་མ་རེ་ཤེས་ཀྱི་རེད་བ། སོ་སོ་ཐོག་ནས་བཤད་རྐྱང་བྱེད། ཡག་མ་ཡག་གི་སྐད་ཆ་མ་རེད། སོ་སོ་གི་བསམ་ཚུལ་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་དྲང་པོ་ཡིན་པ་དེ་ནི་དངོས་ཡོད་གནས་ཚུལ་རེད། དེ་འདྲ་བྱེད་ཀྱི་མེད་པ་ནི་དངོས་ཡོད་གནས་ཚུལ་རེད། ཨ་ནི་སྤུ་གུ་དེ་གི་པ་ཕ་ཨ་མ་གིས་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ག་ཚོད་བརྩི་གི་ཡོད་པ་དེ་དེ་དངོས་ཡོད་གནས་ཚུལ་རེད། སྤུ་གུ་དེ་གིས་འདི་ག་ས་ང་བསོད་བདེ་ཆེན་པོ་ཞེ་པོ་ཅིག་ཡིན། Positive energy ཞེ་པོ་ཅིག་རག་སོང་། ལབ་མཁན་དེ་སྤུ་གུ་རང་རེད། དེ་ཁ་སང་གང་གི་བི་ཌི་ཡོ་རྒྱག་རྒྱུ་མ་རེད་བ། འདི་ཉིན་མོ་ཁོ་རང་གི་བི་ཌི་ཡོ་རེད། དེ་ཡིན་དུས་ང་ཚོ་ལ་དྲང་བདེན་ཡོད་རེད། དྲང་བདེན་ཡོད་དུས་རོ་ང་ཚོས་བཤད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་སྙིང་རྗེ་སྒོམ་བྱེད་ད་ལྟ་དེ་འདི་ག་ས་བོད་པ་ཁ་ཤས་འདི་ག་ས་སྨྱོན་པ་བཟོ་འདྲ་ཅིག་ག་ས་ཞེ་པོ་ཅིག་ད་ལབ་རྒྱུ་ཡོད་མ་རེད། ད་ཚུགས་པོ་དེ་འགྲིག་འགྲོ་གི་རེད་ལབ་མཁན་དེ་ཚོ་རེད་བ། དེ་ཚོ་མི་དེ་ཚོ་ཐེབས་ཆག་རེད་ད། དེ་ཚོ་བོད་པ། བོད་པ་དེ་ཚོ་མགོ་ཚོས་ཀྱི་ཡོད་མ་རེད་ད། ད་འགྲིག་འགྲོ་གི་རེད་ད། ཞེ་དྲག་མ་ལབ་ན་ཆོ་ཡོད་མ་རེད་ལབ་མཁན་ཅིག་འདུག་ཨ། འདི་ཚོ་དྲང་དེ་ཆོ་འཕང་རེད་ད། དེ་ཚོ་ཕན་མ་ཐོགས་མཁན་རེད་ད། དེ་ཚོ། དེ་ཚོ་དར་ཏེ་ག་བོ་སི་རེད་ད། ང་ཚོ་འཛམ་བུ་གླིང་ལ་དེང་སང་རོ་ཨིན་ཕོར་མེ་ཤིན་གྱི་དམག་རེད་ད། དམག་ལབ་དུས་རོ་ཨིན་ཕོར་མེ་ཤིན་གྱི་དམག་རེད། མེད་པ་དེ་ལ་རེད་ཟེར་ལབ་བྱེད་རོ། འཛམ་བུ་གླིང་ལ་མི་ཌི་ཡ་ལ་མི་ཌི་ཡ་ཉོས་བྱེད་རོ་བཀྲམ་བསྡད་ཡོད་ད། བཀྲམ་བསྡད་ཡོད་ད། འདི་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད། དེ་ཡིན་དུས་རོ། ད་ལྟ་ང་རང་ཚོ་མི་མང་ཚང་མས་ཀྱི་བོད་པའི་གི་བོད་པ་ཡིན་པ་ཞུ་གི་ལ་རོ། ཧིན་དི་སྐད་རྒྱག་གི་ཡོད་ན་འདྲ། དབྱིན་ཇི་སྐད་རྒྱག་གི་ཡོད་ན་འདྲ། ཕ་རེན་ཆི་སྐད་རྒྱག་གི་ཡོད་ན་འདྲ། སུད་སི་སྐད་རྒྱག་གི་ཡོད་ན་འདྲ། ག་རེ་སྐད་རྒྱག་གི་ཡོད་ན་རོ། བི་ཌི་ཡོ་ཆུང་ཆུང་ཅིག་བཟོས་དང་། ནམ་ཞག་རྒྱུན་དུ་ཁ་བདེ་པོ་ཞེ་པོ་ཡོད་པ་ཡ། ལབ་ཡིན་ཟ་ཡིན་དུས་ནི་དཀོན་མཆོག་གསུམ་ཁ། དཀོན་མཆོག་གསུམ་དཔེ་ད། དེ། ཆུ་སྲིན་ནང་བཞིན་ཁ་གདང་གི་ཡོད་པ། མི་ལ་ཁ་གདང་ཡ་ནི་ཨེག་སི་པར་ཡོད་པ་ད། ད་ཟ་ག་རེ་རྒྱག་སོང་ད། ད་ཁ་རྒྱག་པ་འདི་ད་སྟོན་ད་ད། ད་ནམ་ཞག་རྒྱུན་དུ་ནི་བཤད་བསྡད་ཀྱི་རེད། པག་པག་པག་བཤད་བསྡད་རེད། ཆུ་སྲིན་དུ་དཀོན་མཆོག་ལབ་ཡིན་འདི་འདྲ་བླུགས་ཡིན་དུས་ཁ་འདི། ཁ་ཚིག་གི་ཚིག་གི་ཟ་གི་རེད་ད། ད་དུས་ཚོད་སླེབས་རེད། ད་དུས་ཚོད་སླེབས་ཡིན་དུས་ད་ཁ་གདང་ད་ད། ནམ་ཞག་རྒྱུན་དུ་ཁོ་འགྲིག་མི་འདུག་ཁྱོད་ཆོས་ཡོད་མ་རེད་ག་དེ་རེད། འཛམ་བུ་གླིང་གི་སལ་མཱན་ཁཱན་གྱི་ཨན་ཌར་ཝེར་ག་རེ་གོན་གི་འདུག་ཤ་རུ་ཁཱན་གྱི་དེ་ཨན་ཌར་ཝེར་ག་རེ་གོན་གི་འདུག་ འདི་ཚང་མ་ངག་ཐོག་ཡོད་རེད་ད་འདི་ཚོ། ཚང་མ་ངག་ཐོག་ཡོད་རེད་ད། ཤ་རུག་ཁཱན་གྱི་ཨན་ཌར་ཝེར་ག་རེ་གོན་འདུག་གན་ཇི་ག་རེ་གོན་འདུག་ཚང་མ་ངག་ཐོག་ཡོད་རེད། ད་ག་རེ་བྱས་ད། ད་ཁ་འདི་ག་རེ་བྱས་ད། ད་བཤད་ད། འདི་ད་ལྟ་ཡུ་ཊུབ་པར་གཅིག་པོ་གིས་ལབ་གི་འདུག་ལབ་དགོས་རེད་ཟེར་ལབ་དེ་འདི་ཆགས་ཀྱི་ཡོད་མ་རེད་ད། འདི་ཚང་མའི་གི་ལས་འགན་རེད། ཚང་མའི་གི་ལས་འགན་རེད། ཚང་མ་ལ་འདི་ཡོད་རེད་བ་ཡ། ནམ་རྒྱུན་ཕེ་སི་བུག་ལ་དཀོན་མཆོག་གསུམ་ཁ་ལག་ཟ་བསྡད་རྒྱུ་པར་དེ་ཚོ་རྒྱག་གི་ཡོད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་རྒྱལ་བ་རིན་པོ་ཆེ་ལ་ཨེ་ཊེག་བྱེད་ཀྱི་འདུག་ད་དེ་ཁ་ནས་ཐོན་གི་མི་འདུག་བས། ནམ་ཞག་རྒྱུན་དུ་ནི་རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཅིག་པར་སྐུ་པར་རྒྱལ་ར་སོ་ནས་བསོད་བདེ་ཆེན་པོ་ཞིག་འདུག་ཞེ་པོ་ཅིག་སྟོན་ཡ་ཞེ་པོ་ཅིག་བྱེད་ཀྱི་ཡོད་པ། ད་རྒྱལ་བ་རིན་པོ་ཆེ་ལ་ཨེ་ཊེག་བྱེད་ཀྱི་འདུག་ད་བི་ཌི་ཡོ་ག་ཅིག་བཟོས་ཀྱི་མེད་ད། ད་ཁ་ལ་ཟ་ག་རེ་རྒྱག་གི་འདུག་ཟ་ག་རེ་རྒྱག་གི་འདུག་འདི་རེད་བ། ད་དངོས་ཡོད་གནས་ཚུལ་རེད་བ། ད་རྒྱལ་བ་རིན་པོ་ཆེ་he needs ཁོང་ལ་དགོས་རེད་ད། ངས་ནི་ག་དགོས་བྱས་མེད། ད་ང་ནི་རྒན་གོག་ཆགས་སོང་། ད་གསལ་བཤད་བྱས་ནས་མ་བྱས་ན་ད་ང་ནི་རྒན་གོག་ཆགས་སོང་། ད་ངེད་ཀྱི་མི་ཕལ་པ་ནང་བཞིན་སྐད་ཆ་བཤད་དགོས་རེད་ད་རེད་བ། ད་དངོས་གནས་ཁོ་རང་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་དགོས་རེད། ད་ལྟ་དུས་ཚོད་འདི་ལ་གསལ་བཤད་དེ་མེད་པ་འདི་ལ་རེད་ལབ་སོང་ན་ང་ཚོས་བོད་འདི་འདྲ་ཟ་ར་བོད་འདི་དཀའ་ངལ་འཕྲད་ཡ་དེ་ད་ག་རང་རེད་བ། རྒྱ་ནག་གུང་ཁྲན་གྱི་རེད་ལབ་བྱས་ཟ་བཞག་རྒྱུ་རེད་བ། ང་ཚོ་མ་རེད་ལབ་དགོས་རེད་བ། འོ་དེ་ང་ཚོས་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ་ཡོད་གལ་ཆེན་པོ་རེད་ཤག་དེ་ཡིན་དུས་གཏོར་མ་ཡེ་ཤེས་དང་འདི་སྒོ་ཆེན་པོ་འདི་ཚོ་གིས་སྤེན་པ་ཚེ་རིང་ཡག་པོ་བཤད་ཀྱི་མི་འདུག་བློ་བཟང་སེང་གེ་ཡག་པོ་བཤད་ཀྱི་འདུག་འདི་འདྲ་ལབ་སོང་ན་རོ་ཡག་པོ་ཁྱོན་ནས་མ་རེད། ཡག་པོ་ཁྱོན་ནས་མ་རེད། འདི་དཀྲོག་གཏམ་རྒྱག་གི་ཡོད་རེད་ད་འདི། ད་དཀྲོག་གཏམ་འདི་མ་ཐེབས་པ་བྱིས་ལབ་དགོས། ད་དེ་ང་ཚོ་སྔོན་མ་ནས་ལབ་ཀྱི་འདུག་ཨ། འཆམ་པོ་བྱིས། འཆམ་པོ་བྱིས། འཆམ་པོ་བྱིས་ལབ་དུས་ཉན་གྱི་མི་འདུག་ད་མི་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་གང་འདྲ་ཞུ་གི་འདུག་ད་ང་ཚོ་ཁ་བཏང་ཡིན་ལྷག་གི་རེད་ད། ཁ་བཏང་ཡིན་ལྷག་བསྡད་ཀྱི་རེད། སྒེར་ལ་དེ་ཞེ་དྲག་སྐྱོན་ཡོད་མ་རེད་དེ། འདི་མི་འདི་སྤྱི་པ་ལ་ཞེ་པོ་ཅིག་གནོད་གི་རེད་ད། རྒྱ་ནག་གུང་ཁྲན་གྱི་ད་ག་རང་རེད། རྒྱ་ནག་གུང་ཁྲན་རྒྱབ་ལ་ཡོད་རེད་ད། ལྟ་དགོས་རེད། ང་ལ་རྟག་པར་ལྟ་དགོས་རེད། རྒྱ་ནག་གུང་ཁྲན་གྱིས་ང་ལ་རྟག་པར་ལྟ་དགོས་རེད། ངས་མགོ་ཚོས་ཀྱི་ཡོད། ང་ཚོ་ཚང་མའི་གི་ལས་འགན་རེད་ད། एक बाल भी नहीं उखाड़ने देना। ཧིན་དི་སྐད་དེ་ཐོན་གྱི་མི་འདུག एक बाल भी, एक बाल भी ག་འདི་ཟེར་བ་རེད་ད། एक बाल དེ་ངའི་ཝའིཕ་གིས་ལབ་འདུག་ག་རེ་ཟ་ག་འདི་ཟ། एक बाल भी ག་རེ། བརྗེད་ཚར་ཤག एक बाल भी बांका। ཧིན་དི་སྐད་དེ་བརྗེད་འགྲོ་བརྗེད་འགྲོ་བྱེད་ཀྱི་འདུག་དེ་ཡག་ཤོས་དེ་ལ་ང་བོད་སྐད་དེ་ཡར་རྒྱས་ཤུགས་འགྲོ་ཤག་ཧིན་དི་སྐད་དེ་བརྗེད་འགྲོ་གི་འདུག་ཨིན་ཇི་སྐད་དེ་བརྗེད་འགྲོ་བརྗེད་འགྲོ་བྱེད་ཀྱི་འདུག་ད་བོད་སྐད་དེ་ཡར་རྒྱས་ཤུགས་འགྲོ་ཤག་དེ་ང་འགྲིག་གི་འདུག་ང་དམིགས་ཡུལ་ཁོ་ར་ད་ག་རང་ཡིན། དེ་ནས་ང་བོད་སྐད་དེ་དངོས་གནས་ཁོ་རང་ངེད་ཀྱི་སྐད་དེ་རེད། དངོས་གནས། ངའི་སྐད་དེ་དངོས་གནས་ཁོ་རང་སྔོན་མ་ནས་ཡག་པོ་མ་བྱས་ན་ང་འདི་ཟམ་གདོང་རིན་པོ་ཆེ་ཁོང་གི་བི་ཌི་ཡོ་གཅིག་ནང་ལ། འདི་ག་ས་ང་དཔེ་འདི་ག་ས་འདི་ཆགས་སོང་། ངས་ད་བོད་སྐད་ཡར་རྒྱས་མ་བཏང་ན་དེ་ཁྱོན་འགྲིག་མ་སོང་བསམ་སོང་། ཁོང་གིས་གསུངས་འདུག་བོད་ཡིག་བྲིས་མ་ཤེས་ན་ཡོང་སྲིད་པ་རེད། བོད་ཡིག་བྲིས་མ་ཤེས་ན་ཨོ་ཁོ་ལ་སློབ་སྦྱོང་བྱེད་ཡ་གི་གོ་སྐབས་རག་ཡོད་མ་རེད་ལབ་ཡ་ཅིག་ཡོད་རེད། ད་བོད་སྐད་ཤེས་ཀྱི་མི་འདུག་ལབ་སོང་ན་འདི་ག་འདི་ཡིན་ན་འདི་ཏག་ཏག་བསྡད་ཀྱི་མི་འདུག་གསུངས་འདུག་འདི་དངོས་གནས་རེད་བ། ད་བོད་ཡིག་བྲིས་སྟངས་ཤེས་ཀྱི་མེད་ལབ་སོང་ན་ར་ཡོང་སྲིད་པ་རེད་བ། ཁོ་ལ་ཁོ་སློབ་གྲྭ་འགྲོ་ཡ་གི་གོ་སྐབས་རག་མ་སོང་། ད་ཅིག་ཡང་ཨེགས་ཀིའུ་སི་ཅིག་ཡོད་རེད། བོད་སྐད་ཤེས་ཀྱི་མེད། སོ་སོ་རང་སྐད་དེ་གི། རང་སྐད་དེ་ཤེས་ཀྱི་མེད་ལབ་སོང་ན་དེ་ཡང་ཚབས་ཆེན་པོ་ཞིག་ཆགས་ཀྱི་འདུག་དེ་ཟམ་གདོང་རིན་པོ་ཆེས་གསུངས་འདུག་དེ་ནས་ང་ཕྱི་རྒྱལ་སླེབས་སོང་ནས་རེད་བ། ཨིན་ཇི་སྐད་ཤེས་ནས་མ་ཤེས་ནས་ཧང་སང་ཡ་མི་འདུག་ལབ་བྱས་བ། ཧིན་དི་སྐད་ཤེས་ནས་མ་ཤེས་ན་བོད་སྐད་དེ་མ་ཤེས་ན་དཀོན་མཆོག་གསུམ་དེ་ཡང་ཚོར་ཐལ་ལོས་སོ་བསམ་བྱས་རེད་བ། ངས་ལྷག་བསམ་འཁོར་དགོས་དུས་དེ་བྱས་པའི་སྐབས་ལ་ང་བོད་སྐད་ཐོག་ནས་ཅིག་ཅིག་བོད་པའི་མི་ལ་བོད་སྐད་ཁོ་ན་རྒྱག་གི་ཡིན་ལབ་བྱས་དམིགས་ཡུལ་འདི་ཁྱེར་ད། དེང་སང་བོད་སྐད་ཡར་རྒྱས་འགྲོ་འདུག་ཡ། དེ་ཡིན་དུས་ད་ང་ཧིན་དི་སྐད་དེ་བརྗེ་རོགས་བྱེད་དགོས་འདུག་ད་དེ་བི་ཌི་ཡོ་ཧིན་དི་སྐད་ནས་བི་ཌི་ཡོ་བཟོ་ཡ་འདི་རུ་བ་ལས་སླ་མི་འདུག་ད་ང་ཧིན་དི་སྐད་མང་པོ་སྦྱང་དགོས་འདུག་एक बाल भी बांका ག་རེ་ཟ། ཧིན་དི་གི་བརྗེད་འགྲོ་འདུག་ཁྱད་མཚར་ཞེ་པོ་འདུག་ག་འདི་ནས། དཀོན་མཆོག་ཉིམ་ཆུ་ཉིམ་ཚུལ་རྣམ་གྲོལ་ག་ལ་ཟེར་ན་རེད་བ། ཨན་མོལ་ཅའུ་དུ་རི་བྱས། ཨ་ནི་སྲ་དྷ་ཨར་ཡ་བྱས། NDTV should be reported. ཨ་ཆ་འདི་རེད། འདི་བྲིས་དགོས་འདུག་གི། འདི་ཨིན་ཕོར་མེ་ཤིན་རག་སོང་དེ། ཨན་མོལ་རེད་ཤག ANMOL ཅའུ་དུ་རི། And Shraddha Arya. དེ་Anmol Chaudhary and Shraddha Arya ལ་འདི་སུ་རེད། They are the real trollers. Oh, they are the real trollers. NDTV གི་རེད་པས། ཨོ་ཧོ་ཐུགས་རྗེ་གནང་། In your favorite cup. གསོལ་ཇ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ལོ་ལ། ཨ་ཆ་ཨན་མོལ་ཅའུ་དུ་རི and Shraddha Arya རེད་ཤག་འདི་ཚོ་རེད་ས་མེད་འདི། NDTV གི། དཀོན་མཆོག་ཉིམ་ཚུལ་རྣམ་གྲོལ་ཐུགས་རྗེ་ཆེ་གནང་། ཁྱེད་རང་གི་མེ་སེ་ཇི་ཡག་པོ་ཞིག་སྤྲད་སྟེ། ཨན་མོལ་ཅའུ་དུ་རི་རེད་འདུག་ད། ANMOL CHAUDAURY Chaudhary and Shraddha Arya and NDTV should be reported. They are the real trollers. एक भी बांका नहीं होने नहीं देंगे। ཨ་ཆ་ཚེ་རིང་པད་མ་གི། एक भी बांका नहीं होने नहीं देंगे। एक बाल भी बांका नहीं होने देंगे। ཨོ་དེ་ཚེ་རིང་པད་མ། एक बाल भी, एक बाल भी, एक बाल भी बांका होने नहीं देंगे। Okay, they are the self-made celebrities. Celebrity ག་རེ་མོ་ག་རེ་ན། Anmol Chaudhary and Shraddha Arya. ཁོ་ཚོ་ཨན་མོལ་ཅའུ་དུ་རི་ལབ་དེ། ད་དེ་གུ་གལ་བྱས་སོང་ན་ལམ་སང་རག་གི་རེད་ད། ཁོ་ཚོ་ག་རེ་འདི་རེད་ག་ས། གཞས་བཏང་གི་རེད། ཨེག་ཊྲེས་རེད། ཚེ་རིང་རྡོ་རྗེ། Report them on Twitter too རེད། ཊུའི་ཊར་ལ་འདི་བྱས་རི་པོར་ཊི་བྱས་ཚང་མས་ད་ང་ཚོ་ད་རིང་རེད་བ། སོ་ཤལ་མི་ཌི་ཡ་གི་དམག་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དམག་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ད། འདི་ང་ཚོ་སྟོན་དགོས་རེད་ད། ད་རིང་འདི་ང་ཚོ་ལྐུགས་པ་མེད་ད་ཟེར་ལབ་ཀྱི་རེད་བ། ང་ཚོ་དཀོན་མཆོག་བོད་པ་ཡང་ག་ཇེ་ནེ་རེ་ཤན་སློབ་སྦྱོང་ཡོད་རྒྱུ་ཡིན་ད། We are not stupid ལབ་ཀྱི་ང་ཚོ་པ་ཝར་སྟོན་དགོས་རེད་ད། ཡེས། ང་ཚོ་ལ་མི་ཉུང་ཉུང་ཡོད་རེད། རེད་བ། ཡིན་ནའི་ང་ཚོ་པ་ཝར་དེ་སྟོན་དགོས་རེད་ད། ང་ཚོ་མགོ་སྒུར་གི་མེད་ད་ལབ་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ལ་མེད་པ་དེ་ལ་རེད་ལབ་སོང་ན་འདི་དྲང་བདེན་མ་རེད་བ། ང་འདི་ང་ལ་གཏིང་ནས་ཁོང་ཁྲོ་ཟ་ཡ་ཅིག་ཡོད་རེད་བ། ང་ག་རེ་ཁོང་ཁྲོ་ཟ་གི་འདུག་ཟེར་ན་རེད་བ། ནོར་འཁྲུལ་ཡིན་ན་ད་ཡིན་པ་ཆགས་ཤོག་རེད་བ་ཅིག་གི། ནོར་འཁྲུལ་བྱེད་རྒྱུ་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གིས། འདི་ནོར་འཁྲུལ་མ་རེད་བ་དེ། འདི་བི་ཌི་ཡོ་དཀྱིལ་ལ་གཏུབ་བྱས་ངས་འདི་བློ་བཟང་སེང་གེ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་ང་ཁོང་ཁྲོ་འདི་ཟ་དགོས་པ་ད་དེ་ཚོ། ཨ་རོགས་ཁ་ཤས་དེ་འདུག་ཨ། དེ་ཚོ་བི་ཌི་ཡོ་དཀྱིལ་གྱི་གཏུབ་བྱས་ཨ་ནི་འདི་བོད་པའི་སྤྱི་ཚོགས་ནང་ལ་རྙོག་དྲ་བཤད་བསྡད་ཀྱི་འདུག་ཨ། ཨ་ནི་ངས་བི་ཌི་ཡོ་ཨ་ནི་ཁ་གཏད་བཅག་གི་འདུག་ཨ། ངས་འདྲ་འདྲ་ཁ་གཏད་བཅག་གི་འདུག་ཨ། འདི་དྲང་བདེན་མ་རེད་དེ། བི་ཌི་ཡོ་དངོས་གནས་འདི་མ་བླུགས་བྱས་པར་གྱི་བི་ཌི་ཡོ་བླུགས་བྱས་ཨ་ནི་འདི་དཀྲོག་གཏམ་རྒྱག་བསྡད་ཀྱི་འདུག་ཨ། འདི་དཀྲོག་གཏམ་ཟ། དེ་ཡིན་དུས་ད་ལྟ་NDTV་བྱས། འདི་India Today་བྱས། འདི་ག་ས་Hindustan Times་གིས་སྤྲད་ཤག་ཨ་ནི་རྒྱ་གར་BBC་གིས་སྤྲད་ཤག་དེ་ཚོ་ཚང་མ་རེད་བ། ང་ཚོ་ འདི་ག་ས་མིང་ཁོ་ཚོ་ཀྲོལ་བྱེད་མཁན་སུ་སུ་རེད་ད་འདི་ཚོ་མིང་བྲིས་བྱས་རོ། ང་ཚོ་ཚང་མས་ཀྱི་འདི་བྱེད་དགོས་འདུག་ཁ་གཏད་བཅག་དགོས་འདུག་ཨ་ནི་ཁྱེད་རང་ཚོ་ཡིན་ནའི་ང་ལ་རོགས་པ་བྱེད་རོགས་བྱེད་ད་རོ། ཁྱེད་རང་ཚོ་ད་ལྟ་ཨིན་ཕོར་མེ་ཤིན་སྤྲད་རྒྱུ་ནང་བཞིན་ད་ལྟ་ཨིན་ཕོར་མེ་ཤིན་སྤྲད་རྒྱུ་ནང་བཞིན་ཡག་པོ་ཞུ་འདུག་ཨ་ནི་ངས་མི་མང་ལ་གསལ་བཤད་བྱེད་ལ་ཁྱད་པར་ཤོར་གི་རེད་བ། ཨན་མོལ་ཆའུ་དུ་རི་བྱས་ཨ་ནི་སྲ་དཱ་ཨར་ཡ། དེ་ཚོ་ལ་ག་ས་སེ་ལེ་བྷི་རི་ཊི་རེད་ལབ་སོང་ན་ཁོང་ཚོ་ད་ང་འདི་ཧ་གོ་གི་མ་རེད། ད་ང་ལ་ཡི་ཁྱེད་རང་ཚོ་གིས་ང་ལ་འདི་སློབ་སྦྱོང་ཅིག་སྤྲད་རོགས། ཨོ་འདི་ཚོ་རེད་འདུག་བ་ལ། ད་ངས་འདི་ཚོ་ལ་ཁ་གཏད་བཅག་བསྡད་ཀྱི་ད། ད་མི་ཚང་མས་ཀྱི་ཁ་གཏད་བཅག་དགོས་རེད། ད་མི་གཅིག་གིས་འགྲིག་གི་ཡོད་མ་རེད། ད་མི་སྟོང་ཕྲག་མང་པོ་གིས་རོ་གཅིག་བཤད་བསྡད་སོང་ན་རོ་ཁོང་ཚོ་ལ་ཞེ་པོ་ཅིག་གནོད་སྐྱེལ་དགོས་རེད་ད། མི་གཅིག་གཉིས་ཀྱིས་བཤད་བསྡད་སོང་ན་ཞེ་དྲག་གི་ཨ་ས་འགྲིག་མ་རེད། ང་ཚོ་བོད་པ་ཚང་མ་མི་འདི་ཨ། དཀོན་མཆོག་གསུམ་སུས་ཀྱིས་བྱེད་ཀྱི་ད་འདི་ཚང་མ་འདི་ཨིན་ཕོར་མེ་ཤིན་འདི་ང་ལ་ཨིན་བོགས་ལ་བཏང་ད་རུ་བ། ཁྱེད་རང་ཚོ་རུ་བ། སུས་སུས་འདི་ཀྲོལ་བྱེད་ཀྱི་ད་འོ་འདི་ང་ལ་བཏང་ད། ང་ལ་བཏང་ད་རུ་བ། ངས་ཀྱི་མི་མང་ལ་གསལ་བཤད་བྱེད་རྐྱང་བྱེད་དགོས། ང་རང་ཡིན་ནའི་ཁོ་ཚོ་གི་པེ་ཇི་ནང་ལ་འཛུལ་བྱས་ག་རེ་བཤད་དགོས་དོ། ང་ཚོ་ཚང་མས་ཀྱི་བཤད་ཡ་འདི་དཔེ་གལ་ཆེན་པོ་བྱེད་དགོས་རེད་ད། འདིར་ད་དམག་དམག་ལབ་སོང་དེང་སང་དུས་རབས་21གི་དམག་འདིར་ད། ང་ཚོ་ཁུངས་ལུང་དྲངས་བྱེད་རོགས། ཁོང་ཚོ་རོགས་གཉིད་མི་ཁུག་ཡ་བཟོས་གོ་ང་ཚོ། འདི་བཟོ་ཡ་དཔེ་གལ་ཆེན་པོ་རེད་ད། འདི་དྲང་བདེན་སྐད་ཆ་བཤད་དགོས་རོགས། ད་ཁོང་ཚོས་ལས་རྒྱུ་འབྲས་རེད་ལབ་ནས་བསྡད་སོང་ན་རོགས། ཁྱེད་རང་ལྐུགས་པ་རེད་ད། ད་རྒྱལ་བ་རིན་པོ་ཆེ་ལ་ག་ཡི་གུ་བྱེད་ཐུབ་མ་རེད། ཁུ་སིམ་བསྡད་ན་རྒྱལ་བ་རིན་པོ་ཆེ་ག་ཁོང་ལ་ག་ཡི་གུ་གནོད་གི་ཡོད་མ་རེད། གནོད་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཁོང་ད་ལྟ་ལྷོད་ཤིག་གེ་བཞུགས་ཡོད་ད། ཡིན་ནའི་འདི་སྐད་ཆ་མ་རེད། འདི་ཆབ་སྲིད་རེད་དེ་ཆབ་སྲིད། This is politics. འདི་ཚོ་པོ་ལི་ཊིག་སི་རེད་ད་འདི། This is 100% politics རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་རང་ཞོགས་ཀས་ཀི་ལི་ཡར་གསུངས་སོང་བ། འདི་དངོས་གནས་ཁོ་རང་འདི་རྒྱ་ནག་གུང་ཁྲན་གྱི་རྒྱབ་ལ་འདུག་ང་ཚོ་རི་སར་ཆི་བྱས་ཡོང་དུས་ཨིན་ཝེ་སི་ཊི་གེ་ཊི་བྱས་ཡོང་དུས། རྒྱ་ནག་གུང་ཁྲན་གྱིས་མི་ཌི་ཡ་ཉོས་བཞག་ད། ང་རང་སེམས་པའི་ནང་ལ་ད། རྒྱ་ནག་གུང་ཁྲན་ལམ་སང་འདི་འདྲ་སླེབས་ཀྱི་མ་རེད་བ། རྒྱ་ནག་གུང་ཁྲན་གྱིས་100%ཐམ་མི་ཌི་ཡ་ལ་པེ་ཤ་སྤྲད་ཡོད་འགྲོ་བསམ་གྱི་ཡོད་ད་ངས། སི་ཨེན་ཨེན་ད་འདི་ཚོ་ད་ཚང་མ་ཉོས་བཞག་རྒྱུ་རེད་ད་རྒྱ་ནག་གིས། སི་ཨེན་ཨེན་འདི་ཚོ་ད་ང་ཡིད་ཆེས་ཨ་ན་གཅིག་མེད། ལྟ་གི་མེད་ནང་ལ། སི་ཨེན་ཨེན་ད་འདི་ཚོ་ལྟ་གི་ཡོད་མ་རེད། འདི་ཚོ་ད་100%ཐམ་པ་དཔེ་ད་རྒྱ་ནག་གུང་ཁྲན་གྱིས་ཉོས་བཞག་ཡོད་རེད་འདི་ཚོ། Show us their pictures, we don't wanna report some other Anmol and Shraddha. ཚེ་དབང་ཉི་མ་བདེ་སྐྱིད་ལྷག་བསམ། My daughter is 11 years old. Today I proud my daughter. She could explain our His Holiness Dalai Lama for French media. She sent message French media. ད་དཔེ་ཡག་པོ་རེད་དངོས་གནས་ཁོ་རང་། ཚེ་དབང་ཉི་མ་བདེ་སྐྱིད་ཐུགས་རྗེ་ཆེ་གནང་། མོ་གི་ལོ་11བྱེད་མཁན་བུ་མོ། བོད་པའི་བུ་མོ་གིས་རེད་བ། ཧྥ་རན་ཆི་མི་ཌི་ཡ་ལ་རེད་བ། རྒྱལ་བ་རིན་པོ་ཆེ་གི་ཐོག་ལ་ཅིག་ཡོད་ར་གསལ་བཤད་བྱས་རེད་ཟེར་བ། ཧྥ་རན་ཆི་མི་ཌི་ཡ་དཔེ་ཡག་པོ་རེད། ཚེ་དབང་ཉི་མ་བདེ་སྐྱིད་ཐུགས་རྗེ་ཆེ་གནང་། འདི་དཔེ་ཡག་པོ་རེད་བ། སོ་སོ་བུ་མོ་ལོ་11བྱེད་མཁན་འདི་ལ་འགྲེལ་བཤད་རྒྱབ་བཅུག་ཡ་དེ་ཡ་ཡོད་ཨིམ་པོར་ཊེན་ཊི་རེད། དངོས་གནས་ཧང་སང་ཁྱེད་རང་གི་ལས་ཀ་ཡ་ཡོད་ཡག་པོ་བྱས་ད། ཁྱེད་རང་གི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་གསལ་བཤད་གཅིག་པོ་མ་རེད། ཁྱེད་རང་གི་བུ་མོ་འདི་ལ་ཡ་རེད་བ། ཁྱེད་རང་གི་ཧིས་ཊི་རི་བཟོ་དགོས་རེད་ད་ཧིས་ཊི་རི། ཁྱེད་རང་གི་ཧིས་ཊི་རི་བཟོ་དགོས་རེད། གཞུག་མ་ལོ་11སྐབས་ལ་ངས་སྔོན་མ་ལོ་11སྐབས་ལ་རེད་བ། ངས་ག་ས་འདི་ཧྥ་རན་ཆི་མི་ཌི་ཡ་ནང་ལ་འདི་འདྲ་ཅིག་བཤད་ཡིན་ཟེར་ལབ་ཅིག་རེད་བ། གཞུག་མ་གཞུག་མ་མོ་ག་རེ་ག་རེ་ཆགས་སྲིད་པ་རེད་ཡ། འདི་རི་ཀོཌ་འདི་བསྡད་ཀྱི་རེད་བ། རི་ཀོཌ་འདི་བསྡད་ཀྱི་རེད་བ། འདི་དཔེ་ཡག་པོ་རེད་ད། འདི་སྤུ་གུ་ལ་ཅན་སི་སྤྲད་ཡ་ཅིག་ཡོད་རེད་བ། འདི་མོ་གི་ལའིབ་གི་རེད་བ་ཧིས་ཊི་རི་ཅིག་ཆགས་དགོས་རེད་ད། དུས་ཚོད་འདི་འདྲའི་སྐབས་ལ་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་བའི་སྐབས་ལ་རེད་བ། ངའི་སྤུ་གུ་ལོ་11བྱེད་མཁན་ཅིག་གིས་མོ་རང་ཡིན་ནའི་གཞུག་མ་གཞུག་མ་ཆེར་ཆེར་འགྲོ་ཡིན་དུས་རེད་བ། མོ་རང་ཡིན་ནའི་མོ་ལ་ཅིག་ཧིས་ཊི་རི་ཅིག་བཤད་ཡ་ཅིག་ཡོད་རེད་བ། ང་སྔོན་མ་ལོ་11སྐབས་ལ་འདི་འདྲ་བཤད་ཡིན་ཟེར་ལབ་ཅིག་ཡོད་རེད་བ། ང་ཤེས་ཀྱི་ཡོད་ནའི་མེད་ནའི་འདི་འདྲ་ཅིག་བཤད་ཡིན་ཟེར་ལབ་ཅིག་ཡོད་རེད་བ། ཁྱེད་རང་ཚོ་ཡག་པོ་ཞེ་པོ་རེད་དངོས་གནས་ཁོ་རང་། འདི་ག་ས་ཚེ་དབང་ཉི་མ་བདེ་སྐྱིད་དངོས་གནས་དཔེ་ཡག་པོ་རེད་ད། ཐུགས་རྗེ་ཆེ་གནང་ཡོད་ཁྱེད་རང་། ཚེ་དབང་ཉི་མ་བདེ་སྐྱིད་ཀྱིས་དཔེ་ཡག་པོ་རེད། དཔེ་ཡག་པོ་རེད་ད་འདི། ཧང་སང་ཡག་པོ་རེད་ད། སྤུ་གུ་ལ་ཨིན་ཀ་རེཇ་བྱེད་དགོས་རེད་ཁྱེད་རང་གིས་རེད་བ། སྤུ་གུ་ལ་རེད་བ། His Holiness the Dalai Lama ལབ་དུས། How important he is. འདི་ཁྱེད་རང་གི་སྤུ་གུ་ལ་སློབ་སྦྱོང་དེ་སྤྲད་དགོས་རེད། ཡ་ཡོ་ཡག་པོ་རེད། Thank you so much. དེ་མ་འོངས་པའི་སོན་རྩ་འདི་འདྲ་རེད་བ། ད་མ་འོངས་པའི་སོན་རྩ་ལ་ཨིན་ཁ་རེཇ་བྱེད་ཡ་ཅིག་རེད་བ། Why His Holiness the Dalai Lama is important. ཨ་ནི་དྲང་བདེན་འདི་ལ་ཁྱེད་རང་གི་སྤུ་གུ་འདི་ལ་དྲང་བདེན་ཐོག་ལ་ལངས་དགོས་རེད་ད་ཟེར་ལབ་དེ་འདི་སྤྲད་དེ་རེད་བ། སྤུ་གུ་གི་མི་ཚེ་བཟོ་དགོས་རེད་ཁྱེད་རང་གི། ཡ་ཡོ་ཡག་པོ་རེད་ད་འདི། ཡ་ཡོ་ཡག་པོ་རེད། འདི་ཐུགས་རྗེ་ཆེ་གནང་ཡོད། དེའི་དུས་ང་ཚོ་མི་མང་ཚང་མས་ཀྱི་འགན་འཁྱེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་ཚོ་འདིར་ད་དམག་ལ་ང་ཚོ་དམག་མི་དེ་འདུག་བ། མདུན་ལ་འགྲོ་མཁན་དང་ང་ཚོ་ཚང་མ་ད་ག་རང་བསམ་དགོས་རེད། ད་དམག་ལ་ཡོད་བསམ་ཤོག་གསལ་བཤད་བྱེད་དགོས་རེད། ད་གསལ་བཤད་བྱེད་ཡ་དེ་དེང་སང་འཛམ་བུ་གླིང་ལ་རེད་བ། རྒྱ་ནག་གུང་ཁྲན་གྱི་དམིགས་ཡུལ་ག་རེ་རེད་ཟེར་ན་རེད་བ། མ་བིན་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 བཤད་བཤད་ཉིད་ཀྱི་རེད་བ། མ་བིན་དེ་མ་བིན་ཐང་པ་རྒྱ་བཤད་སོང་ན་རེད། མ་བིན་དེ་དྲང་པོ་ཆགས་ཀྱི་རེད་ཟེར་ལབ་ཡ་དེ་དེང་སང་འདི་འདྲ་བྱེད་དགོས་རེད་ད། མ་བིན་བཤད་བཤད་ཀྱི་མ་བིན་དེ་དྲང་པོ་ཆགས་ཀྱི་རེད་ཟེར་ལབ་ཡ་ཅིག་ཡོད་རེད་བ། རྒྱ་ནག་གུང་ཁྲན་གྱི་འཆར་གཞི་དེ་རེད། ཐི་རེཊ། ཁོ་ཚོ་གི་འཆར་གཞི་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་ངོས་ནས་དྲང་བདེན་དེ་སྔོན་ལ་སླེབས་ཀྱི་རེད་མ་གཞི་མ་བིན་དེ་སླེབས་ཀྱི་མ་རེད་ཟེར་ལབ་ཡ་དེ་ང་ཚོ་གི་རེད་བ། ཁ་གཏད་བཅག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། རེད་བ། ང་འདི་འདྲ་བསམ་གྱི་འདུག་ད་ནི། དམག་རེད་བསམ་གྱི་ཡོད། རྒྱལ་བ་རིན་པོ་ཆེ་ཁོང་ལ་མི་འདས། དགུང་ལོ་87ཡོད་དངོས་གནས་ཁོ་རང་འདི་འདྲ་དྲང་པོ་གནང་གི་འདུག་དཀོན་མཆོག་གསུམ། ང་ཚོ་དེ་རྨོངས་དད་ཐོག་ནས་རྒྱལ་བ་རིན་པོ་ཆེ་ཁོང་ལ་དད་པ་ཡོད་རྒྱུ་དེ་འདྲ་མ་རེད་བ་ཡ། ད་ལྟ་བར་དུ་དཀོན་མཆོག་གསུམ་ཨ། སུ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོང་ཨ། སུ་ལ་དྲིས་ནའི་རེད་བ། རྒྱལ་བ་རིན་པོ་ཆེ་ཁོང་དེ་རྩ་ཆེན་པོ་རེད་ཤག་དཔེ་མི་ཡག་པོ་འདུག་ལབ་མཁན་རྐྱང་རྐྱང་རེད་བ་ཡ། དེ་འདྲའི་ཅིག་ལ་རེད་བ། མིང་རྗེས་བཟོ་ཡས་ཀྱི་ཐབས་ཤེས་བཏང་སོང་ན། གཅིག་དཀོན་མཆོག་གསུམ་པ་ཨ། འཛམ་བུ་གླིང་ལ་ཁོང་ནང་བཞིན་རྐང་ཁ་ཤས་སོང་བ་ཞིག་མེད་འགྲོ་བསམ་གྱི་འདུག་འཛམ་བུ་གླིང་ནང་ནས་རེད་ད། འཛམ་བུ་གླིང་ཁོ་རང་ནས་རེད་ད། ཁོང་ནང་བཞིན་རེད་བ། མི་རྐང་ཁ་ཤས་སོང་བ་ཞིག་ཡོད་མ་རེད་ད། འགྲོ་བ་མིའི་ཐོབ་ཐང་ཆེད་དུ། དངོས་གནས་འགྲོ་བ་མིའི་ཞི་བདེ་ཆེད་དུ་རེད་བ། རྦད་དེ་མི་ཚེ་ཁོ་རང་བཏང་མཁན་ཅིག་ཡོད་རེད་བ། ད་ཁོང་ལ་འདི་འདྲའི་འདི་ག་ས་མིང་རྗེས་བཟོས་ཡིན་དུས་རེད་བ། ཧིའུ་མེ་ནི་ཊི་ཁོ་རང་མེད་པ་བཟོ་ཡ་གི་འཆར་གཞི་བཏིང་དགོས་རེད་བ། ང་ཚོ་ཨིན་ས་ནི་ཡད་ལབ་ཀྱི་འདུག་རྒྱ་གར་གྱི། ཧིའུ་མེ་ནི་ཊི་ཁོ་རང་རྩ་མེད་བཏང་ཡ་གི་ཐབས་ཤེས་བཏང་དགོས་རེད་ད། འདི་ཡིན་དུས་འདི་it's not only about Tibetan. ང་རང་གི་བསམ་ཚུལ་ནང་ད། འདི་བོད་པ་གཅིག་པོ་རེད་ལབ་བྱས་འདི་རེད་མི་འདུག་ང་དེ་དཀོན་མཆོག་ང་མི་གཅིག་གི་ཡིན། མི་གཅིག་གི་ཡིན་ད། བོད་པ་དེ་ཡིན་པ་བྱེད་རོགས། མི་གཅིག་གི་ཡིན་དང་པོ། བོད་པ་གཉིས་ལ། འགྲོ་བ་མི་གི་དོན་དག་ལ་རྒྱལ་བ་རིན་པོ་ཆེ་ཁོང་གི་ཕྱག་ལས་ག་ཚོད་བསྐྱོན་ཚར། དཀོན་མཆོག་སྐུ་ལས་ག་ཚོད་བསྐྱོན་དགོས་དང་། འདི་འདྲའི་གི་སེམས་བཟང་པོ། བླ་མ་དཀོན་མཆོག་དྲང་པོ། ཕྱི་གསལ་ནང་གསལ། སོ་སོ་རྐང་གཅིག་མེད་པར་ཕར་ཕྱོགས་ཁོ་ན་ལ་ཕན་ཐོགས་བྱས་བསྡད་མཁན་གཅིག་ལ་རེད་བ། ཨ་ནི་འདི་དཀོན་མཆོག་གསུམ་ཨ། སེགས་བྱེད་ཀྱི་འདུག་ལབ་བྱས་འདི་འདྲ་བྱས་པ་ཞིག་ན་དངོས་གནས་ཁོ་ན་དཀོན་མཆོག་གསུམ་འདི་ལྟ་ཏག་ཏག་བསྡད་ཀྱི་མི་འདུག་ཡ། ཏག་ཏག་བསྡད་ཀྱི་མི་འདུག་དེ་དུས་ང་ལ་ཡང་མེ་སེ་ཇི་མང་པོ་སླེབས་ཀྱི་འདུག་རེད་བ། ཡང་རྒྱུ་ལབ་གོ། ཁ་ཤས་ང་གཉིད་ཁུག་མི་འདུག་ལབ་འདུག་ཁོང་ཁྲོ་ཡ་ཡུ་ཟ་གི་འདུག་ལབ་འདུག་ང་ལ་དེ་གྲོགས་པོ་མང་པོ་ཞེ་པོ་ཅིག་ཕོན་སླེབས་ཀྱི་འདུག་ད་ཁ་ཤས་ཕེ་སི་བུག་ནས་ད་གྲོགས་པོ་ཆགས་འགྲོ་གི་འདུག་བ། ཁ་ཤས་ཀྱིས་ཁོང་ཁྲོ་ཞེ་པོ་ཟ་གི་འདུག་ག་རེ་བྱེད་དགོས་ན་ཨ། དཀོན་མཆོག་གསུམ་ཨ། ལས་ཀ་འགྲོ་ཡིན་དུས་སྐྱིད་པོ་གཅིག་ཀྱང་མི་འདུག་ལབ་འདུག་ཨ། ཁྱེད་རང་གཅིག་པོ་མ་རེད་ད་ལོ། ང་ཚོ་ཚང་མ་ད་ག་རང་འདུག་ང་ཡི་སེམས་པ་མ་སྐྱིད་པ་ཞེ་པོ་ཆགས་སོང་། ཉི་མ་གསུམ་ད། ག་པར་འགྲོ་ཟེར་ནས་སྐྱིད་པོ་གཅིག་ཀྱང་མི་འདུག་ཨ་ཙི་འདི་ད་དཀོན་མཆོག་གསུམ་ཐུབ་ཚོད་བཏང་སོང་ཨ། གོང་ས་མཆོག་ལ་དེ་འདྲས་ཅིག་མེད་པ་འདི་ལ་རེད་ལབ་ཡ་འདི་ད། དངོས་གནས་ཁོ་རང་འདི་ཚབས་ཆེན་ཞེ་པོ་ཅིག་རེད་འདུག་ཨ་བསམ་གྱི་འདུག་མི་འདི་རྒྱ་ནག་གུང་ཁྲན་དེ་ཡིན་པ་བྱས། ད་ང་ཚོ་མི་ཌི་ཡ་འདི་ཚོ་ད་སེ་ལི་བི་རི་ཊི་ད་ལྟ། ཨན་མོལ་ཆའུ་དི་རི་ལབ་ཡ་འདུག་ད། སྲ་དཱ་ཨར་ཡ་ལབ་ཡ་འདུག་འདི་ཚོ་ལ་ཏག་ཏག་བཟོ་གི་འདུག་ད་ལྟའི་ཧ་གོ་མཁན་འདི་ཚོ་ཡོད་ན་རེད་བ། ངེད་ཀྱི་ཨིན་བོགས་ལ་བླུག་རོགས་བྱེད་ད་རེད་བ། ཨ་ནི་གཏོར་མ་ཡེ་ཤེས་ལབ་ཡ་འདུག་ད། བསྟན་འཛིན་ལུང་རྟོགས་ལབ་མཁན་འདི་ཚོ། འདི་ཚོ་ལ་གདོང་ལ་ཐུག་ཤག་རྒྱབ་ཤོག་སྤེན་པ་ཚེ་རིང་གིས་ཡག་པོ་བཤད་མ་སོང་། བློ་བཟང་སེང་གེ་གིས་ཡག་པོ་བཤད་སོང་ལབ་ཡ་འདུག་འདི་དཀྲོག་གཏམ་རྒྱག་གི་ཡོད་རེད་ད། ད་ལྟ་ཁོང་ཚོ་ད་ལྟ་ཡིན་ནའི་ཆབ་སྲིད་རྩེད་འཁྱེར་ནས་ཡོང་གི་འདུག་ནང་གི་ཆབ་སྲིད་སྡུག་ཅག་དེ་འཁྱེར་ནས་ཡོང་གི་འདུག་ཡ་ཡི་སྡུག་ཅག་རེད་བ། ད་ལྟ་དུས་ཚོད་དེ་གཅིག་འགྲིག་བྱས་དཀོན་མཆོག་རྒྱ་ནག་གུང་ཁྲན་ལ་འདི་ག་ས་མི་ཌི་ཡ་དེ་ཚོ་གི་སུས་ཀྱི་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་གི་འདུག་དེ་ཚོ་ལ་ང་ཚོ་གི་ཁ་གཏད་བཅག་ཡས་ཀྱི་དུས་ཚོད་རེད་བ། དེ་གཏོར་མ་ཡེ་ཤེས་སྤྲང་པོ་དེ་ཚོ་དང་དེ་བསྟན་འཛིན་ལུང་རྟོགས་དེ་ཚོ་སྤྲང་ཤང་དེ་ཚོ་མགོ་ཚོས་ཀྱི་མི་འདུག་བ་དེ་ཚོ། དེ་གྲྭ་ལོག་དེ་ཚོ་རྐུབ་རུལ་ནས་ཤི་གི་རེད་དེ་དཀོན་མཆོག་གསུམ། དེ་གྲྭ་ལོག་དེ་ཚོ་རུ་བ་རྐུབ་རུལ་ནས་ཤི་གི་རེད། ད་ལྟ་དུས་ཚོད་འདི་ལ་ཡི་དཀོན་མཆོག་གསུམ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་ལབ་བསྡད་ན་ཐབས་སྐྱོ་བོ་ཞིག་རེད་བ་ཡ། ང་འདི་འདྲ་བསམ་གྱི་འདུག་རུ་བ། འདི་ཐོག་ནས་ད་རིང་ང་བཤད་སྙིང་འདྲ་བོ་འཕྲོ་སོང་ཁྱེད་རང་ཚོ། ངས་ཁྱེད་རང་ཚོ་ངའི་སྐད་ཆ་གང་ཅི་ཉན་དགོས་ཡོད་མ་རེད། ང་ཁྱེད་རང་ཚོ་རྒན་བདག་མ་རེད་ད་བ། འདི་མ་བསམ་པ་འདི་ངའི་བསམ་ཚུལ་བཤད་རྒྱུ་རེད་བ། ཁྱེད་རང་ཚོ་རྒན་བདག་མ་རེད། ཁྱེད་རང་ཚོ་ལི་ཌར་མ་རེད། རེད་བ། ཁྱེད་རང་ཚོ་གིས་ང་ག་ཡི་དགོས་མ་རེད། I'm nothing. ཡིན་ནའི་ང་as a Tibetan རེད་བ། ང་ལ་ཟུག་རྒྱག་གི་འདུག་ལབ་དགོས་རེད་ད། ང་ལ་ཟུག་རྒྱག་གི་འདུག་ཨ་ནི་ངས་ཕེ་སི་བུག་བརྒྱུད་ནས་བཤད་ཀྱི་ཡོད་ད། ངའི་གི་བསམ་རྒྱུ་དེ་རེད་བ། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལག་ལེན་བསྟར་དགོས་ཡ་ཡོད་མ་རེད་ད། རེད་བ། ཡིན་ནའི་བོད་པ་ཡིན་པས། བོད་པ་ནང་ནས་རྒྱལ་བ་རིན་པོ་ཆེ་བརྩི་མཁན་ཡིན་པས། ཡིན་ན། ཁྱེད་རང་སེམས་ལ་ཟུག་རྒྱག་གི་འདུག་རྒྱག་གི་མི་འདུག་ཁྱེད་རང་ཚོ་གི་སེམས་པའི་ནང་ལ་ཟུག་རྒྱག་གི་མི་འདུག་ན་རེད་བ། ཁྱེད་རང་གི་སེམས་པ་གཏིང་ནས་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཞེ་དྲག་ཨ་ཡོད་ན་བསམ་གྱི་ཡོད་རེད་ད་ངས། ཟུག་རྒྱག་གི་འདུག་ན་རེད་བ། ཁྱེད་རང་གི་པ་ཕ་ལ་སྡུག་ཅག་ལབ་སོང་ན་ཟུག་རྒྱག་གི་འདུག་ཨ། རྒྱལ་བ་རིན་པོ་ཆེ་ལ་འདི་འདྲའི་མཚན་སྨད་ཞུ་ཡོང་དུས་ཁྱེད་རང་སེམས་པའི་ནང་ལ་ཟུག་རྒྱག་གི་མེད་ན་རེད་བ། That means རེད་བ། ཁྱེད་རང་རྒྱལ་བ་རིན་པོ་ཆེ་ཁ་ནས་ལབ་དགོས་རེད་དེ་སེམས་པ་གཏིང་ལ་ཞེ་དྲག་ཡོད་མ་རེད་བསམ་ན་འགྲིག་གི་རེད་ད་ཁྱེད་རང་། ཁྱེད་རང་སེམས་པ་གཏིང་ལ་མི་འདྲ་ན་གི་མི་འདུག་ན། ན་གི་མི་འདུག་ན་རེད་བ། ཁྱེད་རང་གི་སེམས་པ་གཏིང་ནས་དད་པ་འདི་ཞེ་དྲག་ཡོད་མ་རེད་ལབ་ནའི་འགྲིག་གི་རེད་ད། ད་རྒྱལ་བ་རིན་པོ་ཆེ་ལ་འདི་འདྲ་གསུངས་ཡོང་དུས་སེམས་པ་ན་གི་འདུག་ཨ། ཚ་སིང་སིང་དཀོན་མཆོག་གསུམ་ཨ། ཚ་ཏིང་ཏིང་བྱེད་ཀྱི་ཡོད་ན་རེད་བ། ད་ཁྱེད་རང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རྒྱུ་སྟོན་གྱི་ཡོད་རེད་ད། That's a connection. ང་ཚོ་སོ་སོ་ཨ་མ་ལ་སྡུག་ཅག་ལབ་སོང་ན་སོ་སོ་ལ་ཞེ་པོ་ཅིག་ཕོག་གི་འདུག་ཨ། པ་ཕ་ལ་སྡུག་ཅག་ལབ་སོང་ན་ཕོག་གི་འདུག་ཨ། འདི་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ན་རེད་བ། ཁྱེད་རང་ལ་ཕོག་གི་མི་འདུག་ན་རེད་བ། ག་གི་ཡོད་མ་རེད་བསམ་གྱི་འདུག་ན་རེད་བ། ཁྱེད་རང་གི་སེམས་པ་གཏིང་ལ་ཞེ་དྲག་ཀ་ནེག་ཤན་འདི་ཡོད་མ་རེད། སེམས་པ་གཏིང་ནས། ཡིན་ནའི་ཁྱེད་རང་རྒྱལ་བ་རིན་པོ་ཆེ་ཁོང་ལ་འདི་འདྲའི་མཚན་སྨད་ཞུ་ཡོང་དུས་སེམས་པ་གཏིང་ལ་ཚ་བིར་བིར་བྱེད་ཀྱི་འདུག་ན་རེད་བ། ཚ་བིར་བིར། འདི་ད་ཏག་ཏག་བསྡད་མ་སོང་བ་ལ་ཚ་བིར་བིར་བྱེད་ཀྱི་འདུག་ན་རེད་བ། ཁྱེད་རང་སེམས་པ་གཏིང་ནས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད། འདི་ད་རིང་ཁྱེད་རང་གིས་རེད་བ། ཁྱེད་རང་གིས་སོ་སོ་ཧར་ཊི་ལ་བལྟ་ན་འགྲིག་གི་རེད་ད། How much you love His Holiness the Dalai Lama, how much you care about His Holiness the Dalai Lama, how much you respect His Holiness the Dalai Lama, it depends on your heart, how much you feel. ང་ནི་ང་འདི་ང་དད་པ་ཡོད་ལབ་ཅིག་ཞེ་པོ་ཅིག་ང་འདི་ལབ་དགོས་ཡ་ཡོད་མ་རེད་བ། ཡིན་ནའི་ང་ལ་ཕོག་སོང་། སྙིང་ཁོ་རང་ལ་ཟུག་རྒྱག་གི་འདུག་ད་ལྟ། དཔེ་ཟུག་རྒྱག་གི་འདུག་ད་ཧིན་དི་སྐད་སྦྱང་བྱས་གང་ཅི་གང་ལྟར་བི་ཌི་ཡོ་བཟོ་ཡ་ཡིན་ད། གོ་ཌི་མི་ཌི་ཡ་དེ་ཚོ་ལ་ཐེངས་མ་གཅིག་ད་བཟོ་ཡ་ཡིན། སུ་ལ་གནོད་ན་གནོད། སུ་ལ་ཕན་ན་ཕན། འདི་ག་ནས་ང་རང་ཐོག་ནས་ང་འདི་ཁོང་ཚོ་གི་དྲང་པོ་བྱས་མ་སོང་བསམ་ས་སེམས་པའི་ནང་ལ་དཔེ་ད་ཚོར་བ་ཤུགས་ཆེན་པོ་ཞུ་ཐོག་ནས་ངས་ཤེས་དགོས། ད་རིང་ཁྱེད་རང་ཚོ་ལ་རེད་བ། གོ་ཌི་མི་ཌི་ཡ་དེ་ཚོ་གི་ཡག་པོ་བྱས་མ་སོང་ཨ། འདི་ཚོ་རྒྱ་ནག་གུང་ཁྲན་རྐུབ་བཏགས་སོང་ཨ་ལབ་བྱས་པ། དེ་མ་ཤེས་ལབ་ཡ་མེད། ཁྱེད་རང་ཚོ་ག་རེ་ལབ་ཡ་ཡོད། ད་ལྟ་ཁྱེད་རང་ཚོ་ཡང་ཨིན་ཕོར་མེ་ཤིན་གསར་པ་དེ་འདོད་ན་ང་ལ་སྤྲད་རོགས་གྱིས། རྟ་དབང་ནས། རྟ་དབང་ནས་འདི་བྱེད་དོ། རྟ་དབང་རེད་བ། མེན་གཏོང་བ་མ་རེད། ཨ་རུ་ན་ཅལ་པར་དེ་ཤི་ནས་སྐད་འབོད་རྒྱག་འདུག་བ། རྟ་དབང་ནས་སྐད་འབོད་ཞེ་པོ་རྒྱབ་འདུག་ད། དེ་ལྟ། དགེ་འདུན་པ་ལྷན་རྒྱས་རྣམ་པ་ཡིན་པར་མི་མང་ཡིན་པར། कुछ दिन से परम पावन दलाई लामा जी को लेके ये मीडिया और सोशल मीडिया व्यक्तित्व और अपना नेशनल चैनल वगैरह में काफी इसका ट्रोलिंग हुआ है। तो ये आप सबको जानने के लिए मैं एक छोटा सा एक क्रोनोलॉजी रखना चाहता हूँ। ये शुरू हुआ है, ये जो आपका वीडियो जो सर्कुलेट हो रहा है, ये in the month of February फरवरी महीना का ये दलाई लामा जी का ये अपना धर्मशाला में रोज की तरह वहाँ हजारों लोग मिलते हैं और हजारों लोग दलाई लामा के पास जाते हैं, उनका उपदेश सुनते हैं। तो उसी प्रकार का एक छोटा सा वीडियो था कि मैं आपको हग करना चाहता हूँ। तो दलाई लामा शारदा आर्य, जिन्होंने सबसे पहले मतलब his holiness का वीडियो को कट करके, उसको एडिट करके एक सोशल मीडिया में उन्होंने एक फेक न्यूज़ को वायरल किया। और सेकंड जो हमारा एनडीटीवी है, उन्होंने भी वही सेम चीज़ को रिपीट किया। और हमारा दूसरा पॉइंट है कि हमारा ये जो पड़ोसी देश चाइना हमेशा से अरुणाचल को क्लेम करता है कि ये हमारा ज़मीन है, अरुणाचल हमारा पार्ट है। और हम चाइना को आज ये मैसेज देना चाहता है, the people of Tawang, हम चाइना जो हमारे अरुणाचल को टारगेट कर रहा है, तो उस चीज़ को हम कंडेम करता है कि वो मतलब जिस चाइना ने जो रीनेमिंग किया है अरुणाचल का सिक्स डिस्ट्रिक्ट में, मतलब छह डिस्ट्रिक्ट में उन्होंने नया नाम दिया है, तो वो नया नाम को हम नहीं मानता है। हम उसका चाइना का हर चीज़ को कंडेम करता है। अभी वो 1962 वाला बात नहीं है जो कि मतलब चाइना आंख उठा के देखेगा और हम नज़र झुका के बैठेगा। अभी 21st century का हम the peoples of Monyul, आज हम अपना ज़मीन के लिए, अपना हक के लिए, अपना टेरिटरी के लिए अगर अपना जान भी देना पड़ेगा, हम इंडियन आर्मी के साथ में मिलके लड़ेगा। तो इसलिए हम ये कहना चाहता हूँ चाइना पड़ोसी देश को कि अभी इंडिया का ऊपर में और हमारा मोन या हमारा अरुणाचल के ऊपर में आंख उठा के देखना बंद कर दो। अब वो 1962 वाला बात यहाँ पे रिपीट नहीं होगा। अगर इस बार अगर आप आंख उठा के देखता है तो हम मुंह तोड़ जवाब देने के लिए भी तैयार है। तो इसलिए हमारे ये वेस्ट कामेंग, वहाँ पे भी उन्होंने एक नया नाम दिया है। तो इस चीज Strong follower of His Holiness. We know the integrity, the love, the compassion which His Holiness holds for this sentient being. As it is, we have so many problems in this world. I, today, from this platform, would like to request everyone to stop trolling His Holiness, rather try to understand the message of love and compassion which he spreads all through. Appeal to the world. अनमोल चौधरी नाम से एक सेलिब्रिटी, जो self claim celebrity है, और एक है श्रद्धा आर्या। ये दोनों जो सेलिब्रिटी है, इन्होंने अपना जो है लो नॉलेज की वजह से, एक नॉलेज कम होने की वजह से हमारे his holiness Dalai Lama ji को उन्होंने कंडेम किया है। तो उस चीज़ को हम लोग कंडेम करते हुए आज ये प्रेस रिलीज किया है। मैं खास करके एनडीटीवी, अनमोल चौधरी और ये श्रद्धा आर्या से कहना चाहूँगा कि आप लोग का जो lack of knowledge की वजह से आप लोग ने ये चीज़ बोला है। एक तरफ से आप सबके ऊपर में, आप तीनों के ऊपर में एक तरफ से तो हमें दया आता है और दूसरी तरफ से अपने आप को सेलिब्रिटी बुलाते हुए और एक एनडीटीवी, एक ऐसे respected news channel है, बिना जांच पड़ताल करते हुए आपने सिर्फ वो वीडियो को आपने एक तरफा देखा है। आपने कभी उस वीडियो को अच्छी तरह से देखा है क्या? आप उस वीडियो को अच्छी तरह से देखिए, उस वीडियो में क्या खराबी है। Out of hatred, out of lust, एक बार वो वीडियो देखकर देखिए। His holiness 87 years old है और उन्होंने जिस जिस का साथ में मिला है, वो काफ़ी मजाकी किस्म का एक लीडर है। वो एक स्पिरिचुअल लीडर जो है, सिर्फ टिबेटन्स का नहीं है। आपको लगता है वो एक मामूली टिबेटन आदमी है, वो एक spiritual world leader है। आपको लगता है कि उनको शरण देने के लिए अमेरिका ने इनवाइट किया, उनको शरण देने के लिए स्विट्जरलैंड ने इनवाइट किया, यूरोपियन देशों ने उनको इनवाइट किया, लेकिन उनका कहना था कि सबसे पहले उनको शरण जो है भारत ने दिया, इसलिए वो भारत में रहना चाहता है। उनका इंटरव्यू देखिए आप, उन्होंने कहा है कि मैं इस देश का बेटा हूं, मेरे रगों में इस देश का रोटी और दाल दौड़ रहा है। हमेशा वो भारत का नाम लेता है, हर देश में जाता है, और आप जैसे लोगों की वजह से आज उनका बदनाम कर रहा है। हम जो है इंडियन है, पूरे हिमालयन बेल्ट में जो बुद्धिस्ट है वो भी उनको मानते हैं, जो नॉन बुद्धिस्ट है all over India में, all over world में सभी उनको मानते हैं। आपका कम नॉलेज के वजह से आज ये सब करना पड़ रहा है। मैं सभी पब्लिक से, सभी हिमालयन बेल्ट के बुद्धिस्ट से, सभी नॉन बुद्धिस्ट से, सभी दलाई लामा के फॉलोअर से ये आग्रह करना चाहूंगा कि आप लोग अनमोल चौधरी, श्रद्धा आर्या और इन एनडीटीवी को आप लोग बॉयकॉट कीजिए। इन तीनों को बॉयकॉट करने का मतलब है कि आपने दलाई लामा जी को दिल से माना है। और ये अनमोल चौधरी, खास करके अनमोल चौधरी और ये जो श्रद्धा आर्या है, उन्होंने एपोलॉजी भी नहीं मांगा है। हाल ही में उन्होंने जो एपोलॉजी मैसेज दिया है, उन्होंने ये कहा कि वो एक कम्युनिटी को उन्होंने ब्लेम नहीं किया है। आपका lack of knowledge की वजह से आपने क्या कहा है? आप अपना वीडियो बनाकर आप एपोलॉजी मांगिए। एनडीटीवी, अनमोल चौधरी और श्रद्धा आर्या, आपको एपोलॉजी मांगना पड़ेगा। सिर्फ आप टिबेटन लोगों से नहीं, बल्कि हम भारतवासियों से भी मांगना पड़ेगा। हम हिमालयन बेल्ट में जितने भी बुद्धिस्ट हैं, जितने भी भारत के, इस दुनिया के जो दलाई लामा का फॉलोअर्स है, उन सभी से आपको माफी मांगना पड़ेगा। आपको माफी मांगना पड़ेगा। तब तक इंस्टाग्राम में, फेसबुक में, ट्विटर में, जितनी भी सोशल मीडिया के आप पेज है, उसमें इन तीनों को आप लोग बॉयकॉट कीजिए। ये मेरे तरफ से दिल से आग्रह है। बहुत बहुत धन्यवाद। འདི་རེད་འདུག་ད། དེ། NDTV རེད་བ། འདི་ཧ་གོ་ཡ་གལ་ཆེན་པོ་རེད་ད། NDTV བོའི་ཀོཊ་བྱས་རེད་བ། ཨ་ནི། དེ། སར་ཡ་12ལ་བྲིས་འདུག་བ་དེ་བོའི་ཀོཊ། དེ། Anmol Chaudhary Official། ད་འདི་ཚོ་ཏག་ཏག་བཟོས་དགོས་ད། ང་ཚོ་རྒྱབ་འདྲེ་རྒྱག་ཡ་ཡོད་མ་རེད། སྐྲ་འཐེན་དགོས་མ་རེད། ཡིན་ནའི་མེད་པ་འདི་ལ་རེད་ལབ་སོང་ན། འདི་ཚོ་ང་ཚོ་ཏག་ཏག་བཟོས་དགོས་ད། ད་ཨ་རུ་ན་ཅལ་པར་དེཤ་ད་མེན་ཊའུན་འདི་ཚོ་ག་འདྲ་ཡག་པོ་འདུག་དཀོན་མཆོག་གསུམ་ཨ། མེན་ཊའུན་འདི་ཚོ་ཧང་སང་ཡ་རེད། དཀོན་མཆོག་གསུམ་ཨ། ལམ་སང་ཨེག་ཤན་ལེན་ཐུབ་འདུག་ཨ། མེན་ཊའུན་གྱི་མི་མང་འདི་ཚོ་ལྟ་གི་ཡོད་ན། ཨ་རུ་ན་ཅལ་ནས་ཡོད་པས། ཨ་རུ་ན་ཅལ་ནས་ལྟ་མཁན་འདི་ཚོ་ཡོད་ན་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཡིན་ད། དངོས་གནས་དྲང་གནས་ཡ་ཡོ་ཡག་པོ་རེད་བ་ད། ཨོན་སི་པོཊ་མི་ད་ཀི་རྙོག་དྲ་བྱུང་བ་ད་ལམ་སང་ཅིག་ཡོད་ར། པྲོ་ཊེསི་བྱེད་ཡ་ད་འདི་ཚོ་ཅིག་ཡོད་ར། དཔེ་ཤུགས་ཆེན་པོ་རེད་བ། ཨ་རུ་ན་ཅལ་པར་དེཤ་དཔེ་ཤུགས་ཆེན་པོ་རེད་བ། ཁྱེད་རང་ཚོ་འདི་ག་ས་ཨ་རུ་ན་ཅལ་པར་དེཤ་ནས་ལྟ་གི་ཡོད་ན་རེད་བ། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཡིན། རེད་བ། དཔེ་མི་སྲིད་ཡག་པོ་རེད་འདི། འདི་ང་ཚོ་རྒྱབ་འདྲེ་རྒྱག་དགོས་མ་རེད། དྲང་བདེན་འདི་ང་ཚོ་འཛམ་བུ་གླིང་ལ་འདི་ག་ས་གསལ་བཤད་བྱེད་དགོས་རེད་བ། འདི་ཡ་ཡོ་ཨིམ་པོར་ཊེན་ཊི་རེད། ང་ཚོ་ཧང་སང་རེད། མི་མང་དེ་ཚོ་ད་ག་འདྲས་འདུག་དཀོན་མཆོག་གསུམ། མི་མང་ཞེ་པོ་ཅིག་དཀོན་མཆོག་གསུམ་ཨ། དད་པ་དམ་ཚིག་ག་འདྲས་འདུག་ད་ང་ཚོ་བོད་པ་འདི་ཚོས་ད་ཡིན་ད་ཡིན། བོད་པ་འདི་ཚོས་ད་ང་ཚོ་སྟོན་དགོས་ཡ་ཆགས་ཀྱི་ཡོད་རེད་བ། ང་འདི་འདྲ་བསམ་གྱི་འདུག་ད་དེ་སེམས་པ་གཏིང་ནས་ཅིག་ག་རེ་ཟ་ཨི་མོ་ཤི་ནལ་ཆགས་བྱས་རེད་བ་བཤད་ཀྱི་ཡོད་ད། It's not about me འདི་ང་གཅིག་པོ་སེམས་ཤུགས་ཡོད་དེ་སྐད་ཆ་འདི་མ་རེད། སེམས་ཤུགས་ཚང་མ་ཡོད་རེད། རྒྱལ་བ་རིན་པོ་ཆེ་ཐོག་ལ་ཅིག་ཡོད་རེད་བ། ཚང་མ་ལ་ང་རྒྱལ་ཅིག་ཡོད་རེད་ད། འདི་འདྲས་ཁོང་ཚོས་ཐུབ་ཚོད་བཏང་སོང་བསམ་བསམ་ཅིག་ཡོད་རེད་བ། ད་དེ་ཐུབ་ཚོད་བཏང་སོང་ཙམ་བཤད་ནས་བསྡད་ན་ཆོ་ཡོད་མ་རེད་ད། ད་ལག་ལེན་བསྟར་དགོས་རེད་ད། ལག་ལེན། ལག་ལེན་བསྟར་དགོས་རེད་ལབ་ཀྱི་ཡོད་ད། ང་འདི་བཤད་སྙིང་བྲོ་སོང་། ད་རང་ཡིན་ད། ཨན་མོལ་ཅའུ་དྷ་རི་ལབ་ཡ་དེ་ད་ཁ་ས་མོ་གིས་འོང་ཅིག་བྲིས་ཤག་གཞན་པ་ཡོད་པས་ད་ཁྱེད་རང་ཚོ་དྲི་བ་ག་རེ་ཡོད། དྲི་བ་ཡོད་པས་ཅིག་བསམ་ཚུལ་བཤད་ཡོད་པས་ཨ་ནི་ངས་མི་མང་ལ་འགྲེལ་བཤད་རྒྱག་གོ། ཁྱེད་རང་ཚོ་བསམ་ཚུལ་དེ་འདྲ་ཡོད་ན་ནི་ང་ལ་ལབ་རོགས་བྱེད། དེ་དྲི་རོགས་བྱེད་རོགས། ཨ་ནི་ངས་མི་མང་ལ་གསལ་བཤད་བྱེད་གོ། བསམ་ཚུལ་ཡོད་པས། ང་འདི་འདྲས་བསམ་ནས་ཅིག་ཁྱེད་རང་ཚོ་ལ་བཤད་ཡོད་པ་བཤད་སོང་ཨ། ཡིན་ནའི་ངས་འདི་ལས་ནོར་སྐྱོན་འདི་འདྲ་ཡོད་ན་ཁྱེད་རང་ཚོ་ང་ལ་གསལ་བཤད་བྱས་ནས་འགྲིག་གོ་ད། ངས་སྐད་ཆ་འདི་ནས་མི་འདྲ་ཅིག་ག་ས་ངར་དྲགས་སོང་ན་ཡང་ཅིག་ཏིས། ཡང་ཁྱེད་རང་ཚོས་བཤད་ནས་འགྲིག་གོ་ད། ང་ལ་བསླབ་བྱ་བརྒྱབ་ནས་འགྲིག་གོ་ད། ཡོད་པས། कुछ कुछ है? ओ भाइयों और बहनों, कुछ है? གཅིག་ཡོད་པས་ད། ཁྱེད་རང་ཚོ་མེད་ན། མིག་དམར་སྒྲོལ་མ་གིས། Thank you, Arunachal Pradesh. Arunachal Pradesh. ཨ་ནི་འདི་ད་ལྟ་ངས་འདི་ག་ས་ལིང་འདི་བཏང་དགོས་རེད་བ། ད་ལྟ་འདི་མེན་ཏོང་གི་འདི་ནིའུ་སི་འདུག་བ། East Today ལབ་ཡ་ཅིག་འདུག་འོ་དེ་ཁྱེད་རང་ཚོ་གི་ལབ་བ། ཕར་འགྲོ་བྱེད་རུ་བ། འདི་ག་ས་འདི་བྲིས་ན་ཡག་པོ་ཡོད་རེད་བསམ་གི་འདུག་ཀ་མེན་ཊི། ཁྱེད་རང་ཚོ་ལ་འབོད་སྐུལ་ཞུ་དགོས་རེད་བ། ལྟ་ཡ་གཅིག་པུ་མེད་པ་བྱས་ཀ་མེན་ཊི་བྲིས་ཡ་འདི་དཔེ་གལ་ཆེན་པོ་རེད། ཁྱེད་ཚོ་ལྟ་ལའིཀ་སྤྲད་ཡ་གཅིག་པུ་མ་རེད། ཀ་མེན་ཊི་བྲིས་ཡ་འདི་དཔེ་གལ་ཆེན་པོ་རེད། ཁྱེད་རང་གིས་ག་རེ་བསམ་ཚུལ་དང་འདི། ཁྱེད་རང་ཚོ་འདི་ལ་རྒྱུག་རུ་བ་དེ་ད། འདི། ཡུ་ཊུབ་ལ་རྒྱུག་རུ་བ། East Today འདུག་བ། East Today Dalai Lama Tawang བྲིས་འདུག་བ། འོ་འདི་ལ་རྒྱུག་རུ་བ། འོ་དེ་ཁྱེད་རང་ཚོ་འདི་བྲིས་དང་། ཀ་མེན་ཊི་བྲིས་དང་། ཐུགས་རྗེ་ཆེ་གནང་ཟེར། ག་རེ་སེམས་པའི་ནང་ལ་དྲན་གྱི་འདུག་ནས་རུ་བ། འདི་བྲིས་དང་། འདི་བྲིས་པ་ཙམ་གྱིས་རུ་བ། ཡག་པོ་ཞེ་པོ་ཆགས་ཀྱི་རེད་དེ། འདི་བྲིས་པ་ཙམ་གྱིས་རུ་བ། གཅིག་ག་ས། རྣམ་པ་ཅིག་སྟོན་གྱི་རུ་བ། འདི་ཡག་པོ་ཞུ་གི་རེད་ད། འདི་དྲང་བདེན་ཐོག་ལ་ཅིག་ག་ས། ཁོ་རང་ཚོ་གིས་གསལ་བཤད་བྱས་ཡོང་དུས་བི་ཌི་ཡོ་བཟོ་ཡ་ལ་ལས་སླ་པོ་ཡོད་མ་རེད་བ། འདི་སྟོན་ཡ་འདི་ཡག་པོ་ཞུ་གི་རེད། དེ་ཡིན་དུས་ཁྱེད་རང་ཚོ་འདི་East Today ནང་ལ་རྒྱུག་རུ་བ། འགྲོ་བྱེད་རུ་བ། ཨ་ནི་འདི་ཨ་རུ་ན་ཅལ་གྱི་དེ་མོན་རྟ་དབང་དེ་ཚོ་ལ་རུ་བ་ག་རེ་བྲིས་དགོས་དོ། ཨེ་ས་ཊི་བན་ག་རེ་བྲིས་དགོས་བྱུང་ནས་བྲིས་ད། འདི་བསམ་གྱི་འདུག་ང་དེ། བྲིས་ད་དེ་East Today ལ་བྲིས་ད་རུ་བ། འདི་ཡག་པོ་ཞུ་རུ་བ། འདི་དངོས་གནས་ཁོ་རང་འདི་དཔེ་པ་ཝར་ཕུལ་རེད་ད། ཨ་རུ་ན་ཅལ་པར་དེཤ་དེ་རྩ་ཆེན་པོ་ཞུ་རུ་བ་ཡ། འོ་དེ་དེ་འདྲའི་སྐད་འབོད་བྱེད་རྒྱུ་དེ་དག་དེ་ཚོ་ཧང་སང་ཡག་པོ་རེད། དངོས་གནས་དྲང་གནས། འདི་རྣམ་འགྱུར་སྟོན་དགོས་རེད་བ། འདི་ཡག་པོ་ཞུ་འདུག་འདི་ཡིན་གཅིག་མིན་གཅིག་དེ་ཕལ་ཆེར་བ་གཅིག་བྲིས་རོགས་གནང་ཟེར་ནས་ཞུ་གི་ཡོད། ད་ག་རང་ཡིན་གཞན་པ། ཚང་མ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས།